ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་སྔོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་འདི་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་དེ་བཤད་པར་བྱ་བ་དེ་ལ་རྩ་བའི་ས་བཅད་རྣམ་པ་གཉིས། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས། དེ་ལ་ཡང་མཚན་ཉིད་བཤད་པ་མཚན་གཞི་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས། དེ་ལ་ཡང་མངོན་སུམ་བཤད་པ་རྗེས་དཔག་བཤད་པ་གཉིས་ཡོད་པ་ལས། མངོན་སུམ་བཤད་པའི་སྐབས་དེ་ལ་ཡང་མངོན་སུམ་ཡང་དག་བཤད་པ། ལོག་ཕྱོགས་མངོན་སུམ་ལྟར་སྣང་བཤད་པ། ཚད་མ་འབྲས་བུ་ཚད་འབྲས་བཤད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ། ཚད་མ་དང་འབྲས་བུ་བཤད་པ་གཉིས། ཚད་མ་དང་འབྲས་བུ་བཤད་པ་འདི་ལ་གཉིས། ཚད་འབྲས་གང་ལས་འཕྲོས་པའི་ཚུལ་དང་། དེ་ལས་འཕྲོས་པའི་ཚད་འབྲས་ཀྱི་རྣམ་གཞག་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། ཚད་འབྲས་གསུངས་པའི་དགོས་པ། དགོས་པ་ཅན་གྱི་ཚད་འབྲས་དངོས། རྣམ་གཞག་དེ་ཉིད་ངེས་པར་བྱ་བ་གསུམ་ཡོད་པ་ལས། ད་སྐབས་སུ་བབ་པ་རྣམ་གཞག་དེ་ཉིད་ངེས་པར་བྱ་བ་བཤད་པའི་སྐབས་དེ་ལ་ཡང་། ཚུལ་གཉིས་སྒྲུབ་པ་དང་རང་རིག་སྒྲུབ་པ་གཉིས་ཡོད་པ་ལས། དང་པོ། ཚུལ་གཉིས་སྒྲུབ་པ་བཤད་པའི་སྐབས་དེ་ལ་ཡང་། གང་ཟག་གང་གི་ངོ་བོར་གྲུབ། བློ་གང་གིས་གྲུབ། སྒྲུབ་བྱེད་ཀྱི་ཚུལ་གཉིས་ཀྱི་ངོ་བོ། ཚུལ་གཉིས་སྒྲུབ་བྱེད་ཀྱི་རིགས་པ་བཤད་པ། བཞི་ཡོད་པ་ལས། དེ་ནས་བསྒྲུབ་བྱ་གསུམ་པ་དེ་རེད་པ། ཚུལ་གཉིས་སྒྲུབ་བྱེད་ཀྱི་རིགས་པ་བཤད་པའི་བཞི་པ། བཞི་པ་ཚུལ་གཉིས་སྒྲུབ་བྱེད་ཀྱི་རིགས་པ་བཤད་པའི་སྐབས་དེ་ལ་ཡང་། གཞུང་ལས་བསྟན་ཚུལ་སྤྱིར་བསྟན་པ། དཀའ་བའི་གནས་བྱེ་བྲག་ཏུ་བཤད་པ་གཉིས་ཡོད་པ་ལས། སྐབས་སུ་བབ་པ་དཀའ་བའི་གནས་བྱེ་བྲག་ཏུ་བཤད་པ། དཀའ་བའི་གནས་བྱེ་བྲག་ཏུ་བཤད་པ་དེ་ལ་ཡང་། ལྷན་ཅིག་དམིགས་ངེས་ཀྱི་རྟགས་འགོད་པའི་ཕྱི་རྒོལ་ངོས་བཟུང་བ། འགོད་བྱའི་རྟགས་ཀྱི་ངོ་བོ་ངོས་བཟུང་བ། དེ་ཉིད་ཀྱི་ཚུལ་སྒྲུབ་པ། དེ་ལ་རྩོད་པ་སྤོང་བ། བཞི་ཡོད་པ་ལས། དེ་ནས་དེ་ཉིད་ཀྱི་ཚུལ་སྒྲུབ་པ། ད་དང་པོ་གཉིས་པ་གོང་དུ་སོང་ནས། ད་གསུམ་པ། དེ་ཉིད་ཀྱི་ཚུལ་སྒྲུབ་པ་ཟེར་ཏེ་བཤད་པའི་སྐབས་སུ་རེད་དོ། ད་དེ་ཉིད་ཀྱི་ཚུལ་སྒྲུབ་པ་ཟེར་ཡོང་དུས་ཙམ་པ་ལ། དེ་ཉིད་ཟེར་ཙམ་པ་ད་ལྷན་ཅིག་དམིགས་ངེས་ཀྱི་རྟགས་རེད་བ། ད་ལྷན་ཅིག་དམིགས་ངེས་ཀྱི་རྟགས་ད་ཡང་དག་ཡིན་པའི་གི་ཚུལ་དེ་མར་སྒྲུབ་ཀྱི་ཡིན། ད་དེ་ཉིད་ཀྱི་ཚུལ་སྒྲུབ་པ་ཟེར། ད་དེ་ཚུལ་སྒྲུབ་པ་དེ་ལ་ཟེར། ད་གསུམ་པ་ནི་ཟེར། འདི་ལ་གསུམ་པ་ནི་ཟེར། ངོ་མ་བྱས་ན་གསུམ་པ་ལ་ཟེར་ཡོད་ན་ཡག་པོ་ཡོད་ས་རེད་བ། གསུམ་པ་ལ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་ཟེར་གསུམ་འདུག་བ། འོ་བྱས་ཙང་དེ་ལ་ན་ཟེར་མ་ཡིན་པ་གསུམ་པ་ལ་ཟེར་ཡོད་ན་ཡག་པོ་ཡོད་ས་རེད། གསུམ་པ་ལ་ཨ་ནི་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ་ཡོད་པ་ལས་དང་པོ་ཕྱོགས་ཆོས་བཤད་པ་ཟེར། ད་དེ་ཚོ་ད་ལྟ་ནམ་རྒྱུན་ད་ང་རང་ཚོ་ཚུལ་གསུམ་ད་རྩི་སྟངས་གཅིག་པ་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་རྩི་མ་ཤེས་ཟེར་ད་ཕལ་ཆེར་ཁག་པོ་ཡོད་རྒྱུ་མ་རེད། ད་གཙོ་བོ་དེ་རྟགས་སྦྱོར་དོན་གསུམ་དེ། ད་རྟགས་ཆོས་དོན་གསུམ་དེ་རེད་བ། ག་རེ། སྔོན་པོ་འཛིན་པའི་དབང་ཤེས་དང་། དེ་ལ་རང་དུས་སུ་སྣང་བ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་ཏེ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ཏེ་རྟགས་རེད་བ་དང་པོ། ད་དེའི་སྐབས་ལ་ཕྱོགས་ཆོས་རྩི་དུས་སྐབས་སུ་རྟགས་ལྷན་ཅིག་དམིགས་ངེས་དེ། ཨ་ནི་རྩོད་གཞི་ཆོས་ཅན། ཨ་ནི་སྔོན་པོ་འཛིན་པའི་དབང་ཤེས་དང་། དེ་ལ་རང་དུས་སུ་སྣང་བ་གཉིས་ཀྱི་སྟེང་དུ་ཨ་ནི་སྒྲུབ་དགོས་ཀྱི་ཡོད་རེད་བ། ད་ཡོད་པས་ཁྱབ་པ་ཅིག་དགོས་རེད་བ། ད་ཡོད་པས་ཁྱབ་པ་དེ་ག་རེ་རེད། དེའི་སྐབས་ཀྱི་ཕྱོགས་ཆོས་དེ་རེད། དེ་ནས་གང་ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པའི་གི་ཁྱབ་པ་དེ་ཨ་ནི་རྗེས་ཁྱབ་དེ་རེད། དེ་ནས་གང་རྫས་གཞན་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པའི་ཁྱབ་པ་དེ་ལྡོག་ཁྱབ་དེ་འགྲོ་གི་ཡོད་རེད་བ། ད་རྟགས་ཁོ་རང་རང་ལ་ད་རྩིས་ན་དུས་ཕྱིན་རྩི་དགོས་རེད་བ། ཚུལ་གསུམ་དེ། ད་དེ་འདྲ་ཙམ་པ་ལ་འདི་ལ་ཡང་རྩིས་གནང་གི་འདུག་བ། ཕྱོགས་ཆོས་ནི་རང་རིག་མངོན་སུམ་གྱི་སྟོབས་ཀྱིས་གྲུབ་ཟེར་ཡོང་དུས། ད་རྟགས་ལྷན་ཅིག་དམིགས་ངེས་དེ། ཆོས་ཅན། སྔོན་པོ་འཛིན་པའི་དབང་ཤེས་དང་། དེ་ལ་རང་དུས་སུ་སྣང་བ་གཉིས་ཀྱི་སྟེང་དུ་ཡོད་པའི་ཁྱབ་པ་དེ་ག་འདྲས་སུ་སྒྲུབ་ཐུབ་ཀྱི་རེད་ཟེར་ན། ཨ་ནི་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཀྱི་རེད། ད་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཟེར་ཡོང་དུས་ཙམ་པ་ལ་ད་ཐེངས་མང་པོ་འགྲོ་ཚར་རེད། མ་གཞི་གོང་དུ་མང་པོ་འགྲོ་སོང་བ། ང་ཚོ་མཚན་ཉིད་བརྟག་པ་ནས་འགོ་བཙུགས་ནས་དེ་འགྲོ་བའི་སྐད་ཆ་ཐེངས་མང་པོ་ད་སླེབས་པ་རེད། ཐེངས་མང་པོ་བྱུང་བ་རེད་ད། རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ལབ་ན་ནི། ད་འདི་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཅིག་ཡོད་རེད་བ་ད། སྔོན་པོ་འཛིན་པའི་དབང་ཤེས་དང་དེ་ལ་རང་དུས་སུ་སྣང་བའི་ཨ་ནི་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཅིག་ཡོད་རེད་བ། འོ་དེ་གི་ཨ་ནི་ངེས་ཤེས་ཅིག་དྲང་གི་ཡོད་རེད་བ། ད་དེ་གི་སྟོབས་ཀྱིས་སྒྲུབ་ལབ་དུས་སྐབས་སུ་དེ་གི་ངེས་ཤེས་ཅིག་དྲང་གི་ཡོད་རེད། དེ་ངེས་ཤེས་དེ་གི་ཨ་ནི་ངེས་ཀྱི་ཡོད་རེད་བ། འོ་ད་དེ་གི་སྟོབས་ཀྱིས་སྒྲུབ་ཟེར་བ་རེད། དུས་རྒྱུན་དུ་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ལབ་དུས་སྐབས་སུ། རང་རིག་མངོན་སུམ་གྱི་ངེས་ཤེས་དྲངས་པའི་སྒོ་ནས་ཨ་ནི་ངེས་ཤེས་དེ་གི་ཨ་ནི་ཧ་གོ་འགྲོ་གི་རེད། འོ་དེ་ཡིན་ན་ཙམ་པ་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཟེར། འོ་འདི་ཟེར་གྱི་ཡོད་རེད་བ། རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་ཟེར་ཏེ། དེ་ནས་རྗེས་ཁྱབ། ད་གཉིས་པ་རྗེས་ཁྱབ་དེ་རེད། ད་རྗེས་ཁྱབ་དེ་ད་མཐུན་དཔེ་གི་སྟེང་དུ་སྒྲུབ་དགོས་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། གང་བྱས་ན་མི་རྟག་པས་ཁྱབ། དཔེར་ན་བུམ་པ་བཞིན་ཟེར་ནས་ད་མཐུན་དཔེ་བུམ་པའི་གི་སྟེང་དུ་ནི། བྱས་པ་ཡིན་ན་མི་རྟག་པ་ཡིན་པའི་གི་ཁྱབ་པ་མཐུན་དཔེའི་སྟེང་དུ་སྒྲུབ་དགོས་ཀྱི་ཡོད་རེད་བ། ད་དཔེ་དེ་བཞིན་དུ་བདག་རྟག་ལྷན་ཅིག་དམིགས་ངེས་ཡིན་ན། རྫས་གཞན་མ་ཡིན་པའི་གི་ཁྱབ་ཟེར་གྱི་ནི་རྗེས་ཁྱབ་དེ་ཡང་མཐུན་དཔེ་གི་སྟེང་དུ་སྒྲུབ་དགོས་ཀྱི་ཡོད་རེད། ད་མཐུན་དཔེ་དེ་ག་རེ་རེད་ཟེར་ཡོང་དུས་ད་གིན་ཞོགས་ཀས་ད་གོང་དུ་ག་རེ་གསུངས་སོང་། མཐུན་དཔེ་དེ་ཨ་ནི་དབང་ཤེས་འཁྲུལ་པ་ལ་བདག་ཉིད་ཀྱི་སྣང་བའི་རྣམ་པ། བདག་ཉིད་སྣང་བའི་རྣམ་པ་འདི་ངོས་བཟུང་བ་རེད་བ། ད་མཐུན་དཔེ་དེའི་སྟེང་དུ་ནི་སྒྲུབ་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་མི་གསུངས་ཏོ། མཐུན་དཔེ་དབང་ཤེས་འཁྲུལ་པ་ལ་སྣང་བའི་བདག་ཉིད་ཀྱི་རྣམ་པ་ཟེར་བ་ད་འདི་ད་གིན་གོང་དུ་མཐུན་དཔེ་ངོས་བཟུང་བ་རེད། ད་དེའི་སྟེང་དུ་ཨ་ནི་རྗེས་ཁྱབ་དེ་སྒྲུབ་ཀྱི་རེད། དཔེར་ན་བུམ་པའི་སྟེང་དུ་བྱས་ན་མི་རྟག་པའི་ཁྱབ་པ་སྒྲུབ་པ་ནང་བཞིན་དུ། ཨ་ནི་སྐབས་བབ་ཀྱི་རྗེས་ཁྱབ་དེ་ཡང་མཐུན་དཔེ། ཨ་ནི་དབང་ཤེས་འཁྲུལ་པ་ལ་སྣང་བའི་བདག་ཉིད་ཀྱི་རྣམ་པའི་སྟེང་དུ་སྒྲུབ་ཀྱི་རེད། ད་དེ་རྒྱུ་མཚན་བཤད་དོ། དེ་དབང་ཤེས་འཁྲུལ་པ་ལ་སྣང་བའི་བདག་ཉིད་ཀྱི་རྣམ་པ་དེ་ག་རེ། མཐུན་དཔེ་རེད། དེའི་སྐབས་ཀྱི་མཐུན་དཔེ་རེད། ད་དེའི་སྟེང་དུ་གང་ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པའི་གི་ཁྱབ་པ། ཡང་ན་རྫས་གཅིག་ཡིན་པའི་ཁྱབ་པ་དེ་སྒྲུབ་དགོས་ཀྱི་ཡོད་རེད། ད་རྫས་གཅིག་ཡིན་པའི་ཁྱབ་པ་སྒྲུབ་པའི་གི་རྒྱུ་མཚན་བཤད་ཀྱི་འདུག་རྒྱུ་མཚན་སྒྲུབ་སྟེ། རྒྱུ་མཚན་ག་རེ་རེད་ད་དུས་གཏན་ཚིགས་ལྷན་ཅིག་དམིགས་ངེས་སོ། ད་རྟགས་ལྷན་ཅིག་དམིགས་ངེས་དེ། རྟགས་ལྷན་ཅིག་དམིགས་ངེས་དེ་དང་བསྒྲུབ་བྱའི་རྫས་གཞན་མ་ཡིན་པ་ཟེར་ངོ་། དེའི་སྐབས་སུ་ད་རྫས་གཞན་མ་ཡིན་པ་དེ་བཞག་གནང་འདུག་ད་རྫས་གཞན་མ་ཡིན་པ་དེ་སེམས་ཙམ་རྣམ་རྫུན་པའི་གི་ལུགས་ཀྱི་གཏན་ཚིགས་དེ་རེད་བ། རྫས་གཞན་མ་ཡིན་པ་དེ། ཨ་ནི་ལྷན་ཅིག་དེ་ནི་རྣམ་བདེན་པ་ལ་དང་མདོ་སྡེ་པ་ལ་སྦྱར་ན་ཨ་ནི་རྫས་གཅིག་ཡིན་ཟེར་ཏེ་འགྲོ་དགོས་ཀྱི་ཡོད་རེད་བ། བསྒྲུབ་བྱའི་ཆོས་ལ་རྫས་གཅིག་ཡིན་པ་དེ། བྱས་ཙང་། བསྒྲུབ་བྱའི་རྫས་གཞན་མ་ཡིན་པ་གཉིས་དེ་ལ་རྗེས་སུ་འགྲོ་ཟེར་དུས་ཙམ་པ་ལ་དེ་ལ་ལབ་དུས་སྐབས་སུ་མཐུན་དཔེ། མཐུན་དཔེ་དེ་ལ་རྗེས་སུ་འགྲོ་ལབ་ན་མཐུན་དཔེ་དེའི་སྟེང་དུ་ཞུགས་ཀྱི་ཡོད་རེད་ཟེར་ད། མཐུན་དཔེ་དེའི་སྟེང་དུ་ཨ་ནི་ཞུགས་ཀྱི་ཡོད་རེད་ཟེར། ག་འདྲས་ཟེར་ལབ་དུས། དབང་ཤེས་འཁྲུལ་པ་ལ་སྣང་བའི་བདག་ཉིད་ཀྱི་རྣམ་པ་དེ་དང་ཨ་ནི་དབང་ཤེས་གཉིས་པོ་དེ་རྫས་གཞན་མ་ཡིན་པ་ཡིན་པ་ཡིན་ཙང་། དེ་ནི་ལྷན་ཅིག་དམིགས་ངེས་ཀྱི་རྟགས་དང་རྫས་གཞན་བསྒྲུབ་བྱའི་ཆོས་རྫས་གཞན་མ་ཡིན་པ་དེ་ཡང་ཨ་ནི་མཐུན་དཔེ་དེའི་སྟེང་དུ་ཞུགས་འགྲོ་གི་ཡོད་རེད་ཟེར། མཐུན་དཔེ་དེ་ལ་རྗེས་སུ་འགྲོ་བའི་ཕྱིར། དེ་ནས་ལྡོག་ཁྱབ་གསུམ་པ། ད་གསུམ་པ་ལྡོག་ཁྱབ་དེ་རེད། གསུམ་པ་ལྡོག་ཁྱབ་དེ་མི་མཐུན་དཔེའི་སྟེང་དུ་སྒྲུབ་དགོས་རེད་བ། ད་ནམ་རྒྱུན་གཅིག་པ་གཅིག་རྐྱང་རེད། ཨ་ནི་ད་ཁྱད་པར་གང་ཡང་ཡོད་མ་རེད། ད་དེའི་སྐབས་ལ་ང་ཚོ་ལྡོག་ཁྱབ་དེ་རེད་བ། རྫས་གཞན་ཡིན་ན། ཨ་ནི་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་དེ་རེད་བ། ད་དེའི་སྐབས་ཀྱི་ལྡོག་ཁྱབ་དེ་ང་ཚོ། ད་དཔེར་ན་ཀ་བ་དང་བུམ་པ་ནང་བཞིན་ཟེར་ལབ་ན་འགྲིག་གི་རེད་བ། དཔེར་ན་ཀ་བ་བུམ་པ་བཞིན། རྫས་གཞན་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ། དཔེར་ན་ཀ་བ་དང་བུམ་པ་བཞིན། སྔོན་པོ་དང་སེར་པོ་བཞིན། ཟེར་དེ་ཚོ་ཆ་ཚང་ལྷན་ཅིག་དམིགས་ངེས་མ་ཡིན་པ་དེ་རེད་བ། ད་མི་མཐུན་དཔེ་རྫས་གཞན་ལ་ཟེར་དེ་ད་གསུངས་འདུག་དེ་མི་མཐུན་དཔེ་དེ་རྫས་གཞན་གྱིས་བཞག་དགོས་ཀྱི་ཡོད་རེད། དེའི་སྐབས་ཀྱི་མི་མཐུན་དཔེ་དེ་རྫས་གཞན་གྱིས་བཞག་དགོས་ཀྱི་ཡོད་རེད་བ། མི་མཐུན་དཔེ་རྫས་གཞན་དཔེར་ན་ཀ་བ་དང་བུམ་པ་ལྟ་བུ་གི་སྟེང་ལ་ཨ་ནི་ལྡོག་ཁྱབ་དེ་ངེས་དགོས་ཀྱི་ཡོད་རེད། ག་འདྲ་རེད་ལབ་དུས་གཏན་ཚིགས་ལྷན་ཅིག་དམིགས་ངེས་འགོག་པར་བྱེད་དེ། འོ་ད་རྟགས་ལྷན་ཅིག་དམིགས་ངེས་གཏན་ཚིགས་ནི་རྟགས་རེད་བ། རྟགས་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ་ཨ་ནི་རྫས་གཞན་གྱི་སྟེང་དུ་འགོག་པར་བྱེད་ལབ་ན་ད་མེད་པ་བཟོ་དགོས་རེད། ནམ་རྒྱུན་དུ་ སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པ་དེ་མི་མཐུན་པའི་སྟེང་དུ་མེད་པ་ཞིག་བཟོ་དགོས་ཡོད་རེད་བ། ང་ཚོ་དེའི་སྐབས་སུ་ལྡོག་ཁྱབ་སྒྲུབ་པའི་སྐབས་སུ་རེད་བ། རྟགས་བྱས་པ་དེ་མི་མཐུན་དཔེ་ནམ་མཁའི་གི་སྟེང་དུ་མེད་པ་ཞིག་སྒྲུབ་དགོས་ཀྱི་ཡོད་རེད་བ། ནི། རྟགས་བྱས་པ་དེ་མི་མཐུན་དཔེ་ནམ་མཁའི་གི་སྟེང་དུ་ཡོད་པ་འགོག་དགོས་རེད་བ། དཔེ་དེ་བཞིན་དུ་ད་ལྟ་སྐབས་འདི་ལ་ཡང་རྟགས་ལྷན་ཅིག་དམིགས་ངེས་དེ་ཨ་ནི་མི་མཐུན་དཔེ་རྫས་གཞན་གྱི་སྟེང་དུ་ཡོད་པ་འགོག་དགོས་ཀྱི་ཡོད་རེད་བ། འོ་ད་ག་རང་གཅིག་པ་རེད་དེ། ད་དེ་རིགས་འགྲེ་སེ་འགྲེ་སེ་འགྲོ་ན་ཨ་ནི་ནམ་རྒྱུན་དུ་སོ་སོ་ཡག་པོ་བྱས་ནས་མཚན་གཞི་ག་བའི་སྟེང་དུ་བརྩི་ཐུབ་ཀྱི་འདུག་འོ་དེ་མཚན་གཞི་དེ་དཔེ་ལ་འཁྱེར་ནས་ཨ་ནི་ཚུར་སྦྱར་སྦྱར་བྱས་པ་ཡིན་ན་ཁོ་ཨ་ནི་འགོག་མ་ཐུབ་པའི་དེ་འདྲ་དཀའ་ལས་ཞེ་དྲག་འཕྲད་ཀྱི་མ་རེད། དེ་ལྟར་མི་མཐུན་དཔེ་རྫས་གཞན་ཀ་བ་དང་བུམ་པ་ལྟ་བུ་གི་སྟེང་དུ་ཨ་ནི་ད་ལྟ་གི་ལྡོག་ཁྱབ་དེ་སྒྲུབ་ཀྱི་རེད། ག་འདྲ་རེད་ལབ་དུས་རྟགས་ལྷན་ཅིག་དམིགས་ངེས་གཏན་ཚིགས་ལྷན་ཅིག་དམིགས་ངེས་འགོག་པར་བྱེད་ལབ་དུས་སྐབས་སུ་འོ་ད་ལྷན་ཅིག་དམིགས་ངེས་དེ་མི་མཐུན་དཔེ་རྫས་གཞན་གྱི་སྟེང་དུ་ཡོད་མ་རེད་ཟེར་བར་འགོག་པར་བྱེད་ལབ་ན་ཡོད་མ་རེད། དཔེར་ན་རྟགས་བྱས་པ་དེ་མི་མཐུན་དཔེ་ནམ་མཁའ་གི་སྟེང་དུ་མེད་པ་ནང་བཞིན་རེད་བ། འོ། དམིགས་ངེས་འགོག་པར་བྱེད་དེ། འགོག་པར་བྱེད་པའི་རྒྱུ་མཚན་བཤད་ཀྱི་འདུག་དེ་ནས་མ། འགོག་པར་བྱེད་དེ། ད་སྤྱིར་ཐ་དད་ལ་དུས་མི་མཉམ་པ་དང་མཉམ་པ། ད་སྤྱིར་བཏང་གི་ཐ་དད་ལ་ཡང་དུས་མཉམ་པའི་གི་ཐ་དད་དང་དུས་མ་མཉམ་པའི་གི་ཐ་དད་གཉིས་བཤད་ཀྱི་ཡོད་རེད་ད། རེད་བ། ཐ་དད་ལ་གཉིས་ཡོད་རེད་བ། དུས་མ་མཉམ་པའི་གི་ཐ་དད་དུས་མཉམ་པའི་གི་ཐ་དད་ཟེར་ནས་རྣམ་པ་གཉིས་བཤད་ཀྱི་རེད། ད་དུས་མི་མཉམ་པའི་གི་ཐ་དད་དེ་དཔེར་ན་སྐད་ཅིག་སྔ་ཕྱི་དེ་བཞག་ན་འགྲིག་གི་རེད་བ། སྐད་ཅིག་སྔ་ཕྱི། ཨ་ནི་དུས་ཐ་དད་རེད། ཨ་ནི་རྫས་ཐ་དད་ཡང་ཆགས་འགྲོ་གི་རེད། དཔེར་ན་བུམ་པ་སྐད་ཅིག་དང་པོ་དང་བུམ་པ་སྐད་ཅིག་གཉིས་པོ་དེ་ཨ་ནི་དུས་མི་མཉམ་པའི་གི་རྫས་ཐ་དད་ཆགས་ཀྱི་རེད་བ། ཨ་ནི་ད་དུས་མཉམ་པའི་གི་ཨ་ནི་ཐ་དད་པ་དེ་དཔེར་ན་ཀ་བ་དང་བུམ་པ་གཉིས་པོ་དུས་གཅིག་ལ་ཡོད་པ་གཅིག་ལ་བཞག་ན་ཁོ་གཉིས་དུས་མཉམ་པའི་གི་ཐ་དད་ཆགས་འགྲོ་གི་རེད་བ། འོ་དེ་འདྲའི་གི་གཉིས་ཡོད་པ་ལས། ད་སྤྱིར་ཐ་དད་ལ་དུས་མི་མཉམ་པའི་གི་ཐ་དད་དང་དུས་མཉམ་པའི་གི་ཐ་དད་ཟེར་ནས་གཉིས་ཡོད་པ་ལས། དང་པོ་ནི་ལབ་དུས་ད་དུས་མི་མཉམ་པའི་གི་ཐ་དད་ཟེར་བ་རེད། དང་པོ་དུས་མ་མཉམ་པའི་གི་ཐ་དད་ནི། དུས་མ་མཉམ་པའི་དུས་མི་མཉམ་པ་ཉིད་ལ་དུས་མི་མཉམ་པའི་གི་ཐ་དད་ཉིད་ལ་ལྷན་ཅིག་དམིགས་ངེས་ཁེགས་ཟེར་ཙམ་མ། དུས་མི་མཉམ་པའི་གི་ཐ་དད་དེ་ཉིད་ལ་ཟེར་དགོས་རེད་ད། དུས་མི་མཉམ་པ་ཉིད་ལ་ལབ་ན། དུས་མི་མཉམ་པའི་གི་ཐ་དད་དེ་ཉིད་ལ་ལྷན་ཅིག་དམིགས་ངེས་ཁེགས་ཟེར་ན་ནི་ལྷན་ཅིག་ཏུ་དམིགས་པ་དེ་ཡོད་མ་རེད། ཡོད་མ་རེད་བ། སྐད་ཅིག་དང་པོ་དམིགས་པའི་ཚེ་ན་སྐད་ཅིག་གཉིས་པ་དམིགས་ཀྱི་མ་རེད། སྐད་ཅིག་གཉིས་པ་དམིགས་པའི་ཚེ་ན་སྐད་ཅིག་དང་པོ་དེ་དམིགས་ཀྱི་མ་རེད། བྱས་ཙང་སྐད་ཅིག་དང་པོ་དང་སྐད་ཅིག་གཉིས་པ་གཉིས་པོ་དེ་ག་དུས་ཡིན་ན་ཡང་ལྷན་ཅིག་ཏུ་དམིགས་ཀྱི་ཡོད་མ་རེད་བ། ལྷན་ཅིག་ཏུ་མཐོང་གི་ཡོད་མ་རེད་བ། བྱས་ཙང་དུས་མི་མཉམ་པ་གི་ཐ་དད་ཉིད་ལ་ལྷན་ཅིག་དམིགས་ངེས་ཁེགས་ཟེར་ན་ཡོད་མ་རེད་ཟེར་དགོས་རེད་ད། ལྷན་ཅིག་དམིགས་ངེས་རྩ་བ་ནས་སྲིད་ཀྱི་མ་རེད་ཟེར་དགོས་རེད་ད། དུས་མི་མཉམ་པའི་གི་ཐ་དད་སྐད་ཅིག་སྔ་ཕྱི་ལྟ་བུ་ཉིད་ལ་ནི་ལྷན་ཅིག་དམིགས་ངེས་སྲིད་ཀྱི་མ་རེད། ཁེགས་ལ་ཟེར། དེ་ནི་ད་དུས་མཉམ་པའི་གི་ཐ་དད་ལ། དུས་མཉམ་པའི་གི་ཐ་དད་དེ་ལ་ཡང་རྣམ་པ་གཉིས་བཤད་ཡོད་རེད། ལྡོག་པ་ཐ་དད་པ་གཅིག་དང་རྫས་ཐ་དད་པ་ཟེར་ནས་རྣམ་པ་གཉིས་བཤད་ཡོད་རེད། གཉིས་པ་ལ་ལྡོག་པ་ཐ་དད་དང་རྫས་ཐ་དད་གཉིས་ཡོད་པ་ལས་དང་པོ་ནི། ལྡོག་པ་ཐ་དད། ད་ལྡོག་པ་ཐ་དད་བཤད་པའི་སྐབས་སུ་ངོ་བོ་གཅིག་ཡིན་པ་རྫས་གཅིག་ཡིན་པ་ལྡོག་པ་ཐ་དད་པ་ཙམ་བཤད་དགོས་ཀྱི་ཡོད་རེད་བ། དཔེར་ན་བྱས་པ་དང་མི་རྟག་པ་ཙམ་རེད་བ། བྱས་པ་དང་མི་རྟག་པ་དེ་ངོ་བོ་གཅིག་ལྡོག་པ་ཐ་དད་རེད་བ། འདི་ཡང་དུས་མཉམ་པའི་གི་ཐ་དད་རེད། འོ་ད། དུས་མཉམ་པའི་གི་ཐ་དད་ལ་ལྡོག་པ་ཐ་དད་དང་རྫས་ཐ་དད་གཉིས་ཡོད་པ་ལས། དང་པོ་ནི་དེའི་མཐུན་དཔེ་ཡིན་ལ། འོ་ད་ལྡོག་པ་ཐ་དད་པ་ཙམ་ནི་སྐབས་དེ་གི་མཐུན་དཔེ་ལ་བཞག་དགོས་རེད། སྐབས་དེ་གི་མཐུན་དཔེ་རེད་བ། ལྷན་ཅིག་དམིགས་ངེས་ཀྱི་མཐུན་དཔེ་དེ་རེད། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པ་དེ། ལྡོག་པ་ཐ་དད་དེའི་མཐུན་དཔེ་ཡིན་ལ། ཕྱི་མ་ལ་ཟེར་ཙམ་པ་ལ་རྫས་ཐ་དད། རྫས་ཐ་དད་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཁེགས་ཟེར། རྫས་ཐ་དད་པའི་གི་དུས་མཉམ་པ་དེ་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཁེགས་ལབ་ན་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་སྲིད་ཀྱི་མ་རེད་ཟེར་བ་གཅིག་པ་གཅིག་རྐྱང་རེད། རྫས་ཐ་དད་པའི་གི་ཨ་ནི་ཆོས་ལ་ཨ་ནི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་སྲིད་ཀྱི་མ་རེད། དཔེར་ན། སྔོན་པོ་དང་སེར་པོ། ཀ་བ་དང་བུམ་པ་ལྟ་བུ་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་མི་སྲིད་པ་ནང་བཞིན་རེད། རེད་བ། ཡོད་མ་རེད་བ། སྔོན་པོ་དང་སེར་པོ་ལ་ལྷན་ཅིག་དམིགས་ངེས་ཀྱི་རྟགས་སྲིད་ཀྱི་མ་རེད་བ། ཡིན་ན་ཡང་ཁོ་དུས་མཉམ་པའི་གི་རྫས་ཐ་དད་རེད་བ། ཡིན་ན་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ན་རྩ་བ་འགྲོ་གི་མ་རེད་བ། ཀ་བ་དང་བུམ་པ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ལབ་ན་རྟགས་མ་གྲུབ་ཟེར་དགོས་རེད་བ་ད། བྱས་ཙང་ལྷན་ཅིག་དམིགས་ངེས་རྟགས་སྲིད་ཀྱི་མ་རེད། ད་མེད་པའི་རྒྱུ་མཚན་ག་རེ་རེད་ད། འདི་བཤད་ཀྱི་འདུག་བ། ད་དུས་མཉམ་ལ་རྫས་ཐ་དད་པའི་གི་ཆོས་ལ་ལྷན་ཅིག་དམིགས་ངེས་མ་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས། དེ་གཉིས་དུས་མཉམ་རྫས་གཞན་ཡིན་པས་འབྲེལ་པ་མེད་ཟེར་དུས་ཙམ་པ། དེ་གཉིས་པོ་ལབ་ན་ད་རྫས་གཞན་པའི་གི་ཆོས་དཔེར་ན་སྔོན་པོ་དང་སེར་པོ་ལྟ་བུ། ཀ་བ་དང་བུམ་པ་ལྟ་བུ་དེ་གཉིས། དུས་མཉམ། རྫས་གཞན་དུས་མཉམ་པ་ཡང་རེད། རྫས་གཞན་ཡིན་པ་ཡང་རེད། ད་འདི་ལ་གཉིས་ཀ་དཔེ་བྱས་ཏེ་གཉིས་ཀ་ལ་སྦྱར་ར་རེད། དུས་མཉམ་པའི་འབྲེལ་བ་མེད། རྫས་གཞན་པའི་འབྲེལ་བ་མེད་ཟེར། ད་གཉིས་ཀ་ལ་སྦྱར་དགོས་རེད། ད་འབྲེལ་བ་ལ་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་ཡོད་རེད་བ། དེ་ནས་ཚང་མ་ལ་ད། དུས་མཉམ་པའི་རྒྱུ་མཚན། དུས་མཉམ་པའི་རྒྱུ་མཚན་གྱིས་ཁོ་གཉིས་ལ་དེ་ལ་དེ་བྱུང་གི་འབྲེལ་བ་མེད་ཟེར་ལབ་དགོས་རེད་བ། དུས་མཉམ་པའི་རྒྱུ་མཚན་གྱིས་ཁོ་གཉིས་ལ་དེ་ལ་དེ་བྱུང་གི་འབྲེལ་བ་མེད། ཀ་བ་དང་བུམ་པ་ལྟ་བུ་ལ། སྔོན་པོ་དང་སེར་པོ་ལྟ་བུ་ལ། དུས་མཉམ་པའི་རྒྱུ་མཚན་གྱིས་ཁོ་གཉིས་ལ་དེ་ལ་དེ་བྱུང་གི་འབྲེལ་བ་མ་གྲུབ། དེ་ནས་རྫས་གཞན་ཡིན་པའི་རྒྱུ་མཚན་གྱིས་བདག་གཅིག་གི་འབྲེལ་བ་མ་གྲུབ་ཟེར་བ། རྫས་གཞན་ཡིན་པའི་རྒྱུ་མཚན་གྱིས་བདག་གཅིག་གི་འབྲེལ་བ་མ་གྲུབ་ཟེར་བ། འབྲེལ་བ་མེད་ལ་དེ་ག་སོ། ད་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་ཀ་ཡོད་མ་རེད། འོ་དེ་གསུང་གི་ཡོད་རེད་བ། དེ་གཉིས་དུས་མཉམ་རྫས་གཞན་ཡིན་པའི་འབྲེལ་བ་མེད་པའི་ཕྱིར། འོ་ཡ། ད་དེ་ཙམ་གྱིས་ང་ཚོ་འདི་རྫོགས་པ་རེད། དེ་གཉིས་ཀྱི་ཚུལ་སྒྲུབ་པ་ཟེར་ཙམ་པ་ད། ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་ད་རྟགས་ཡང་དག་ཡིན་པར་སྒྲུབ་ཚར་བ་རེད། དེ་ཙམ་གྱིས་རེད་བ། སྔོན་པོ་འཛིན་པའི་དབང་ཤེས་དང་དེ་ལ་རང་དུས་སུ་སྣང་བ་གཉིས་ཆོས་ཅན། རྫས་གཞན་མ་ཡིན་ཏེ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གི་རྟགས་དེ་ད་ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ་ཀ་ཚང་བར་བསྟན་ནས་རྟགས་ཡང་དག་ཡིན་པ་སྒྲུབ་ཚར་བ་རེད། ད་འདི་ལ་རྩོད་པ་སྤོང་བ་ཟེར་དེ་རེད་ད། ད་འདི་ལ་བཞི་པ་རྩོད་པ་སྤོང་བ། ད་འདི་ལ་ཡང་ད་ང་རང་ཚོ་གི་དེ་ལྟ་བུའི་གི་རྟགས་སྦྱོར་དེ་རྟགས་ཡང་དག་རེད་ཟེར་ད་གསུངས་ཚར་བ་རེད། སློབ་དཔོན་ཆོས་གྲགས་ཀྱིས། ད་སློབ་དཔོན་ཆོས་གྲགས་ལ་ད་རྩོད་པ། ཨ་ནི་ད་རང་ལུགས་ཀྱི་དོན་དུ་རྩོད་པ་སྤོང་དགོས་རེད་བ་ད། བཞི་པ་རྩོད་པ་སྤོང་བ་ལ་གཉིས་ཏེ། རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ་དང་སེམས་ཙམ་པའི་གྲུབ་མཐའ་ལ་རྩོད་པ་སྤོང་བ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་ད་དང་པོ་རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ་ཟེར། ད་རྟགས་ཀྱི་ཚུལ་ལ་ལ་དེ་སྐབས་སུ་ད་རྟགས་ཡང་དག་ཡིན་པ། རྟགས་ཡང་དག་ཡིན་པ་ལ་རྩོད་པ་སྤོང་བ་ཟེར། ད་རྟགས་ཡང་དག་ཡིན་པ་ལ་དེ་གཞན་གྱིས་རྩོད་པ་བྱ་ཡོང་དུས་འོ་དེ་སྐྱོན་མེད་ཟེར་ནས་ད་རྩོད་པ་དེ་སྤོང་དགོས་རེད་བ། ད་ང་རང་ཚོ་གི་ཤེས་པའི་གི་རྟགས་དེ་རྟགས་ཡང་དག་རེད་མི་འདུག་ཟེར་ནས་སྐྱོན་བརྗོད་ག་བྱེད་ཀྱི་རེད་བ་མི་གཞན་གྱིས། འོ་འདི་ལ་རང་ལུགས་ཀྱི་འོ་ཁྱོད་རང་གིས་བརྗོད་པའི་གི་སྐྱོན་དེ་ང་ཚོ་གིས་འདོད་པའི་གི་སྟེང་དུ་འགྲུབ་ཀྱི་མ་རེད། བྱས་ཙང་ང་རང་ཚོ་གིས་འདོད་པའི་དེ་རྟགས་ཡང་དག་རང་རེད་ཟེར་ནས་འོ་འདུག་སེ་འགྲོ་དགོས་རེད་བ་ད། ད་དང་པོ་ནི་ཟེར་ཡ། ད་རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ་ནི། བྱེ་བྲག་ཏུ་སྨྲ་བའི་སློབ་དཔོན་འགས་གསུངས་ན་རེ། ད་བྱེ་བྲག་སྨྲ་བ་གི་ནང་ཚན་དུ་གྱུར་པའི་གི་སློབ་དཔོན་གཅིག་ཡོད་ས་རེད་བ། སློབ་དཔོན། བྱེ་བྲག་ཏུ་སྨྲ་བའི་སློབ་དཔོན་ནི་འགས་གསུངས་ཞུ་མཁན་དེ་གིས་དེ་འདྲ་གསུང་གི་འདུག་ཟེར། འགས་གསུངས་ན་རེ། ཁྱོད་ཀྱི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་དེ་མི་འཐད་དེ། དེ་ལ་མ་གྲུབ་པ་དང་འགལ་བ་དང་མ་ངེས་པའི་སྐྱོན་གསུམ་འདུག་འོ་ད་ཁྱོད་རང་གིས་བཤད་པའི་གི་གཏན་ཚིགས་དེ་རྟགས་ཡང་དག་རེད་མི་འདུག་གང་ཡིན་ཟེར་ན་དེ་ལ་མ་གྲུབ་པ་ཡང་འདུག་འགལ་བའི་གི་སྐྱོན་ཡང་འདུག་མ་ངེས་པའི་གི་སྐྱོན་ཡང་འདུག་དེ་ལ་རྩོམ་པ་ལ་གཏན་ཚིགས་ལྟར་སྣང་རེད་ཤག་ཟེར་ནས་ད་སྐྱོན་དེ་འདུག་སེ་བརྗོད་གནང་གི་འདུག་བ། ད་འདི་ལ་ཡ། དང་པོ་ཁྱོད་ཀྱིས་ཟེར་དེ་ད་སེམས་ཙམ་པ་ཁྱོད་ཀྱིས་ཟེར། ད་སེམས་ཙམ་པ་ལ་ད་སྦྱར་དགོས་ཡིན་ཤག་རེད། སེམས་ཙམ་པ་ཁྱོད་ཀྱིས། ད་ཡིན་ན་སེམས་ཙམ་པ་ནང་ནས་ཀྱང་ད་དུང་སེམས་ཙམ་རྣམ་བདེན་པ་ལ་སྦྱར་དགོས་པའི་བཟོ་འདྲ་ཞིག་འདུག་མ་འོ་ལ་སྐྱོན་དེ་བཏང་གནང་དུས་སྐབས་སུ། སེམས་ཙམ་རྣམ་བདེན་པ་ལ་ནི་སྦྱར་ན་ཏོག་ཙམ་ནི་འབྲེལ་བ་ཤུགས་ཆེན་པོ་འདུག་དང་པོ་དེ། ཁྱོད་ཀྱིས་ཡ། དང་པོ་སེམས་ཙམ་རྣམ་བདེན་པ་སྦྱར་གྱིན་དང་སེམས་ཙམ་རྣམ་བདེན་པ་ཁྱོད་ཀྱིས་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་གསུངས་པ་དེ་འགྲིག་གི་མི་འདུག་ད་མ་གྲུབ་པའི་རྒྱུ་མཚན་ག་རེ་ལབ་དུས་སྐབས་སུ་དེ་ལ་མ་གྲུབ་པའི་གི་སྐྱོན། འགལ་བའི་སྐྱོན། མ་ངེས་པའི་གི་སྐྱོན་གསུམ་འདུག་དེ་འདྲའི་གི་སྐྱོན་གསུམ་ཡོད་པ་ལས་དང་པོ་མ་གྲུབ་པའི་གི་སྐྱོན་ཡོད་པའི་གི་ཚུལ་ག་འདྲ་རེད་ཟེར། ད་མ་ངེས་པའི་སྐྱོན་ཡོད་པའི་གསུང་གི་འདུག་བ། དེ་ལ་མ་གྲུབ་པའི་སྐྱོན་ཡོད་པའི་རྒྱུ་མཚན་བཤད་ཀྱི་འདུག་བ། དང་པོ་ནི། ལྷན་ཅིག་གཟུང་བས་གཉིས་འཛིན་ལོག་གཅིག་པར་འདོད་ན་དེ་མ་གྲུབ་ཟེར་ཏེ་ད། ཁོང་གིས་གསུངས་པ་དེ་རེད་བ། ད་ཁོང་གི་རྩོད་པ་དེ་རེད། ལྷན་ཅིག་གཟུང་བས་གཉིས་འཛིན་ལོག་གཅིག་པར་འདོད་ན་ཟེར་ཙམ་པ་ལ། ད་ཆོས་གཉིས་པོ་དེ་དང་པོ་གཉིས་འཛིན་བློ་ཟེར་དེ་རེད་བ། གཉིས་འཛིན་བློ་ལས་དེ། སྔོན་པོ་འཛིན་པའི་དབང་ཤེས་དང་དེ་ལ་རང་དུས་སུ་སྣང་བ། སྣང་བའི་གི་གཉིས་འཛིན་གྱི་བློ་དེ། ལྷན་ཅིག་ཏུ་གཟུང་བའི་རྟགས་ཀྱིས་ཟེར་བ་རེད། ལྷན་ཅིག་ཏུ་གཟུང་བའི་རྒྱུ་མཚན་གྱིས་ཟེར་བ་དང་། ལྷན་ཅིག་ཏུ་གཟུང་བ་ལབ་ན་ལྷན་ཅིག་ཏུ་དམིགས་པའི་རྒྱུ་མཚན་གྱིས་ཟེར་ཡ། ལྷན་ཅིག་ཏུ་གཟུང་བའི་རྟགས་ཀྱིས། ཨ་ནི་གཅིག་པར་འདོད་ན་ལབ་དུས་སྐབས་སུ་རྫས་གཅིག་ཡིན་པར་འདོད་ན་ཟེར་བ། གཅིག་པར་འདོད་ན་ལབ་དུས་རྫས་གཅིག་ཡིན་པར་འདོད་ན། ད་དེ་བྱས་ན་རྫས་གཅིག་འདོད་མཁན་དེ་སེམས་ཙམ་རྣམ་བདེན་པ་རེད་བ། བྱས་ཙང་སེམས་ཙམ་ཁྱོད་ཀྱིས་ལབ་དེ་སེམས་ཙམ་རྣམ་བདེན་པ་ལ་སྦྱར་ན་འདྲ་ཆགས་པོ་འདུག་ཟེར་ཞུ་དགོས་དེ་རྒྱུ་མཚན་འདི་རེད། ཨ་ནི་ད་འདི་ལ་གཅིག་པར་འདོད་ན་ཟེར་གསུངས་འདུག་བ། བྱས་ཙང་སེམས་ཙམ་རྣམ་བདེན་པ་ཁྱོད་ཀྱིས། ཨ་ནི་སྔོན་པོ་འཛིན་པའི་དབང་ཤེས་དང་། དེ་ལ་རང་དུས་སུ་སྣང་བའི་གི་བློ་གཉིས་པོ་དེ། ལྷན་ཅིག་ཏུ་བཟུང་བའི་རྒྱུ་མཚན་གྱིས་རྫས་གཅིག་ཡིན་པར་འདོད་ན་ཟེར་བ་རེད་བ། ད་རྫས་གཅིག་ཡིན་པར་འདོད་ན་དེ་མ་གྲུབ་ལབ་དུས་སྐབས་སུ། འོ་ད་ཁྱོད་རང་གིས་འདོད་པའི་གི་གཏན་ཚིགས་དེ་རྟགས་མ་གྲུབ་པ་རེད་ཤག་ཟེར་ད། འོ་དེ་ལྟ་བུའི་གི་ཐལ་འགྱུར་དེ་རྟགས་མ་གྲུབ་པ་རེད་ཤག་ཟེར། ག་རེ་བྱས་ནས་ལབ་དུས། ད་དེ་ནས་མར་འགྲེལ་བཤད་གནང་གི་རེད་ད། ཅེས་ཏེ། སྐྱེས་བུ་དུ་མས་ད་དཔེ་ཡི་སྒོ་ནས་སྒྲུབ་ཡོང་གི་འདུག་རྟགས་མ་གྲུབ་པ་དེ། དཔེར་ན། སྐྱེས་བུ་དུ་མས་ཕན་ཚུན་ཟླ་བ་གཅིག་ལ་དམིགས་པ་ན། ཕན་ཚུན་ཟླ་བ་འཛིན་པའི་ཤེས་པ་མ་དམིགས་ཀྱང་ཟླ་བ་གཅིག་དམིགས་པ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ཨ་ནི་ལྷན་ཅིག་ཏུ་དམིགས་པ། རྫས་གཅིག་ཡིན་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར། ད་རྫས་གཅིག་ཡིན་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར་གྱི་འདུག་བ། ད་དཔེར་ན་སྐྱེས་བུ་དུ་མས་ཟེར་ཙམ་པ་སྐྱེས་བུ་མང་པོ་གཅིག་གིས་ཟེར་གྱི་རེད། སྐྱེས་བུ་དུ་མས་ལབ་ན་སྐྱེས་བུ་མང་པོ་ཞིག་གིས་ཕན་ཚུན་ཟླ་བ་གཅིག་ལ་ཟེར་ཆ་ཚང་གིས་ཨ་ནི་ཡུལ་ཟླ་བ་གཅིག་ལ་ལྟ་བའི་སྐབས་སུ་ཟེར། ད་ཕན་ཚུན་ཟླ་བ་གཅིག་ལ་དམིགས་པ་ན་ལབ་ན་ཡུལ་ཟླ་བ་གཅིག་ལ་ལྟ་བའི་སྐབས་སུ། དམིགས་པ་ན་ལབ་ན་ཡུལ་ཟླ་བ་གཅིག་ལ་དམིགས་པའི་གི་དུས་དེའི་ཚེ་ན། ཕན་ཚུན་ཟླ་བ་འཛིན་པའི་ཤེས་པ་མ་དམིགས་ཀྱང་ལབ་དུས་སྐབས་སུ། ཨ་ནི་ཁྱོད་ཀྱི་ཟླ་བ་འཛིན་པའི་ཤེས་པ་དང་ང་ཡི་ཟླ་བ་འཛིན་པའི་ཤེས་པ་ལ་སོགས་པ་ཕན་ཚུན་གཅིག་གིས་གཅིག་མཐོང་གི་མ་རེད་བ། རེད་བ། ཡིན་ན་ཡང་ཆ་ཚང་གིས་ཟླ་བ་གཅིག་མཐོང་གི་འདུག་བ། འོ་དེ་འདྲ་དུས་ཙམ་པ་ལ་ཁྱོད་རང་གི་རྟགས་དེ་མ་གྲུབ་པ་རེད་ཤག་ཟེར་ནས་ད་སྐྱོན་དེ་འདི་གནང་གི་འདུག་བ། ད་ཡིན་ན་འདི་ལ་ཨ་ནི་ཟླ་བ་གཅིག་མཐོང་ཟེར་ད་བྱེ་བྲག་སྨྲ་བའི་འདོད་པ་ཁོ་རང་ཁ་རོ་འདི་བྱས་ནས་ད་སྐྱོན་དེ་མཐོང་གི་ཡོད་པའི་བཟོ་འདྲ་མཐོང་གི་ཡོད་རྒྱུ་རེད། སེམས་ཙམ་པས་དེ་འདྲ་བཤད་ཀྱི་མ་རེད་བ། ཟླ་བ་གཅིག་དམིགས་པ་བཞིན་ནོ་སྙམ་ན་སྐྱོན་མེད་ཟེར་བ་དེ་འདྲ་ལ་སྐྱོན་གང་ཡང་མེད། གང་ཡིན་ཟེར་ན། སྐྱེས་བུ་དུ་མ་ལ་ཟླ་བ་གཅིག་སྣང་བ་ན་བག་ཆགས་མཐུན་པར་སད་པ་ཡིན་གྱི་ཟླ་བ་གཅིག་དུ་མར་སྣང་བ་མ་ཡིན་ཟེར། ད་བྱེ་བྲག་སྨྲ་བའི་གི་ཁོ་རང་གི་བསམ་བློ་ལ་ག་རེ་བསམ་བློ་བཏང་པ་རེད། སྐྱེས་བུ་མང་པོ་གཅིག་གིས་ཟླ་བ་གཅིག་ལ་ལྟ་དུས་སྐབས་སུ་ཕར་ལ་ཟླ་བ་གཅིག་ཡོད་པ་གཞིར་བཞག་ནས་དེ་གང་ཟག་མང་པོ་ལ་ཡང་ཁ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 ་སྣང་བ་འདྲ་བོ་ཅིག་བསམ་བློ་བཏང་སོང་པ་རེད། བྱེ་བྲག་སྨྲ་བ་ཁོ་རང་གིས་འདི་འདྲ་འདོད་ཀྱི་ཡོད་རེད་བ། ཡུལ་ཟླ་བ་གཅིག་ལ་གང་ཟག་མང་པོ་གཅིག་གིས་ལྟ་དུས་སྐབས་སུ། ཨ་ནི་གང་ཟག་མང་པོ་གཅིག་ལ་ཟླ་བ་དེ་སྣང་གི་ཡོད་པ། ཟླ་བ་གཅིག་དེ་སྣང་གི་ཡོད་པ། ཁོ་རང་གིས་དེ་འདྲ་ལེན་གྱི་ཡོད་རེད། དེ་འདྲ་ཅིག་སྣང་གི་ཡོད་རེད་ཟེར་ནས་ཁོ་རང་གི་འདོད་པ་དེ་འདྲ་ཡིན་ས་རེད་བ། ཡིན་ན་སེམས་ཙམ་པ་གིས་དེ་འདྲ་བཤད་ཀྱི་མ་རེད་བ། སེམས་ཙམ་པ་གིས་དཔེར་ན་ང་ཚོ་མི་དགུ། དཔེར་ན་མི་10་ཟེར་བ་གི་མི་10་གིས་ཟླ་བ་གཅིག་ལ་ལྟ་དུས་སྐབས་སུ་ཁྱོད་ཀྱིས་ཡང་ཟླ་བ་མཐོང་། ང་ཡང་ཟླ་བ་མཐོང་། མི་10་ཀ་གིས་ཟླ་བ་མཐོང་པ་དེ་ཡུལ་ཟླ་བ་གཅིག་དེ་ཨ་ནི་གང་ཟག་10་ལ་སྣང་ཟེར་གྱི་མ་རེད་བ། ཨ་ནི་འོ་ན། མི་10་གིས་ཟླ་བ་གཅིག་མཐོང་གི་འདུག་བ། ཁོ་གིས་ཟླ་བ་གཅིག་ང་ཡང་ཟླ་བ་གཅིག་མཐོང་གི་འདུག་བ། ཡུལ་ཟླ་བ་གཅིག་ལ་དམིགས་པ་མ་རེད་པས་ཟེར་ན་མ་རེད། ཟླ་བ་གཅིག་ལ་དམིགས་པ་མ་རེད། འོ་ན་ག་འདྲ་རེ་མཐོང་པ་རེད་ཟེར་ན་ཁྱོད་ཀྱིས་ཟླ་བ་གཅིག་ང་ཡིས་ཟླ་བ་གཅིག་མི་10་གིས་ཟླ་བ་རེ་རེ་ག་རེ་བྱས་མཐོང་པ་རེད་ལབ་དུས་སྐབས་སུ། མི་10་གི་བག་ཆགས་དེ་གཅིག་པ་བྱས་ནས་སད་སོང་པའི་གི་རྟགས་རེད། བག་ཆགས་མཐུན་པར་སད་པ་ཡིན་གསུངས་དོ་དེ། སྐྱེས་བུ་དུ་མ་ལ་ཟླ་བ་གཅིག་སྣང་བ་ན་ཟླ་བ་གཅིག་སྣང་བ་ནང་བཞིན་གྱི་མཐོང་གི་ཡོད་རེད་ཟེར་བ་རེད། མཐོང་ཡ་དེ་ཡིན་ཟླ་བ་གཅིག་སྣང་བ་མ་རེད་ཟེར་བ་རེད་བ། ཟླ་བ་གཅིག་སྣང་བ་ནང་བཞིན་གྱི་མཐོང་གི་ཡོད་རེད། དེ་མཐོང་བ་དེ་གཅིག་སྣང་བ་མ་རེད། འོ་ན་ག་རེ་རེད་ཟེར་ན་བག་ཆགས་མཐུན་པར་སད་པ་ཡིན་གྱི། ང་ཚོ་མི་10་པོ་དེ་ཆ་ཚང་བ་གཅིག་བག་ཆགས་གཅིག་པ་གཅིག་རྐྱང་བྱས་ནས་སད་པ་ལ་བརྟེན་ནས་ཁྱོད་ཀྱིས་ཡང་ཟླ་བ་མཐོང་ང་ཡང་ཟླ་བ་མཐོང་བ་རེད་མ་གཏོགས་ཡུལ་ཟླ་བ་གཅིག་དེ་ཁྱོད་ལ་ཡང་ན་ང་ལ་ཡང་སྣང་བ་སྐད་ཆ་གང་ཡང་མ་རེད། དེ་འདྲ་ཚང་མ་ཁྱོད་རང་གི་རྟགས་འདི་ལ་ང་ཚོ་སྐྱོན་གང་ཡང་མེད། འོ་དེ་གསུང་གི་རེད། ད་དེ་བྱེ་བྲག་སྨྲ་བ་དང་སེམས་ཙམ་པ་འདོད་སྟངས་སྐོར་ཁག་ཆགས་འགྲོ་གི་འདུག་སྐྱེས་བུ་དུ་མ་ལ་ཟླ་བ་གཅིག་སྣང་བ་ན་བག་ཆགས་མཐུན་པར་སད་པ་ཡིན་གྱི་ཟླ་བ་གཅིག་དུ་མར་སྣང་བ་མ་ཡིན་ཟེར། འོ་ད་ཡུལ་ཟླ་བ་གཅིག་པོ་འདི་གང་ཟག་10་ལ་ཁ་ཁ་བྱས་ནས་སྣང་བ་གང་ཡང་མ་རེད། དཔེར་ན་སྐྱེས་བུ་དུ་མས་རྨི་ལམ་མཐུན་པར་རྨིས་པ་བཞིན་ཟེར། ད་དཔེ་ཁྱེར་སླེབས་འདུག་བ་འདི་ལ། ཨ་ནི་སྐྱེས་བུ་དུ་མ་ལ་ཟླ་བ་གཅིག་སྣང་བ་ན་བག་ཆགས་མཐུན་པར་སད་པ་ཡིན་པའི་གི་དཔེ་དེ་ཁྱེར་སླེབས་པ་རེད། དཔེར་ན་སྐྱེས་བུ་དུ་མས་རྨི་ལམ་མཐུན་པར་རྨིས་ཟེར་ཙམ་པ་ལ། དཔེར་ན་མི་10་གིས་ཨ་ནི་མེ་འབར་བའི་གི་རྨི་ལམ་ཅིག་བཏང་པ་ཡིན་ན། ཨ་ནི་ང་ཚོ་ཆ་ཚང་གི་མཐོང་རྒྱུ་རྨི་ལམ་གཅིག་རེད་ལབ་ཡ་ཡོད་མ་རེད་བ། དེའི་སྐབས་སུ་ང་ཚོ་མི་10་གི་མཐོང་རྒྱུ་གི་རྨི་ལམ་དེ་གཅིག་རེད་ལབ་ཡ་ཡོད་མ་རེད་བ། དེའི་སྐབས་སུ་ག་ལབ་ཀྱི་རེད། འོ་ང་ཚོ་10་ཀ་གི་རྨི་ལམ་གཅིག་པ་རྨིས་ས་ཟེར། རྨི་ལམ་གཅིག་པ་རྨིས་འདུག་ད་ཟེར། འོ་འདིར་ལབ་དགོས་རེད་མ་གཏོགས། ཨ་ནི་ང་ཚོ་10་གི་མཐོང་བར་གྱུར་པའི་གི་རྨི་ལམ་དེ་གཅིག་རེད་ཟེར་ལབ་ཡ་ཡོད་མ་རེད་བ། བྱས་ཙང་ཨ་ནི་དེ་གསུངས་འདུག་སྟེ། སྐྱེས་བུ་དུ་མས་རྨི་ལམ་མཐུན་པར་རྨིས་པ་བཞིན་ཟེར་གསུངས་འདུག་དེ་དཔེ་དེ་ཡག་པོ་རེད་ཤག་ཨ་ནི་དཔེར་ན་སྐྱེས་བུ་དུ་མས་རྨི་ལམ་མཐུན་པར་རྨིས་ཟེར་ཙམ་པ། སྐྱེས་བུ་10་གིས་རྨི་ལམ་གཅིག་པ་གཅིག་རྐྱང་ཅིག་སྣང་བ་ཡིན་ན། དེ་ཁོ་རང་གི་བག་ཆགས་ཁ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 ་བྱས་ནས་རྨི་ལམ་ཁ་ཁ་སྣང་སོང་རེད་མ་གཏོགས། ཨ་ནི་སྐྱེས་བུ་10་གི་རྨི་ལམ་གཅིག་པ་སྣང་བ་དེ། འདི་རྨི་ལམ་གཅིག་སྣང་བ་མ་རེད་བ། སོ་སོ་སོ་གི་རྨི་ལམ་སྣང་བ་རེད་བ། ཁོ་ཁོ་རང་སྣང་བ་རེད། ཁོ་ཁོ་རང་སྣང་བ་རེད་དེ། དེ་བྱས་ཙང་འོ་དེ་ནང་བཞིན་དུ་སྐྱེས་བུ་10་ལ་ཟླ་བ་གཅིག་ལ་ཕར་ལྟ་དུས་སྐབས་སུ་ཟླ་བ་གཅིག་སྣང་བ་ནང་བཞིན་གྱི་མཐོང་གི་ཡོད་རེད། ཡིན་ན་ཡང་ཟླ་བ་གཅིག་མཐོང་བ་གང་ཡང་མ་རེད། འོ་ན་ག་འདྲ་རེད། མི་10་གི་བག་ཆགས་དེ་མཐུན་པར་སད་པའི་རྒྱུ་མཚན་གྱིས་རེ་རེ་ལ་ཟླ་བ་རེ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 ་མཐོང་བ་རེད། དཔེར་ན་ མི་10་གི་རྨི་ལམ་གཅིག་པ་དམིགས་པ་ནང་བཞིན་རེད། འོ། རྨི་ལམ་གཅིག་པ་དམིགས་པའི་སྐབས་སུ་ལ། ཨ་ནི་རྨི་ལམ་གཅིག་ལ་གང་ཟག་10་གིས་མཐོང་བ་གང་ཡང་མ་རེད། གང་ཟག་རེ་རེ་གི་རྨི་ལམ་རེ་རེ་དམིགས་པ་རེད། ཡིན་ན་ཡང་རྨི་ལམ་འདི་མཐུན་པོ་གཅིག་དམིགས་སོང་བ་རེད། རེད་བ། མཐུན་པ་དམིགས་སོང་བ་རེད། འོ། དཔེར་ན་སྐྱེས་བུ་དུ་མའི་རྨི་ལམ་མཐུན་པར་དམིགས་པ་བཞིན། ད་འདི་འོ་འདི་གི་ད་དཔེ་འདི་ལ་བརྟེན་ནས་གང་གི་ཨ་ནི་སྐྱེས་བུ་དུ་མ་ལ་ཟླ་བ་གཅིག་སྣང་བ་དང་བག་ཆགས་མཐུན་པར་སད་པ་ཡིན་གྱི་ཟླ་བ་གཅིག་དུ་མར་སྣང་བ་མ་ཡིན་པའི་ཕྱིར་ཟེར་ཏེ་གོ་ཐུབ་ཀྱི་རེད་ད། དཔེར་ན་སྐྱེས་བུ་དུ་མའི་རྨི་ལམ་མཐུན་པར་དམིགས་པ་བཞིན་ནོ། ད་གཉིས་པ། ད་འགལ་བའི་སྐྱོན་ཟེར་དེ་རེད་ད། གཏན་ཚིགས་འདི་འགལ་གང་གི་ཕྱིར། འཇིག་རྟེན་ན་ནི་ལྷན་ཅིག་འདྲ། གཞན་མ་ཡིན་པ་དག་ལ་མེད། དེ་ཕྱིར་ལྡོག་པས་ཁྱབ་ཕྱིར་རོ། ཞེས་ཏེ། ད་དེ་ཡང་ཁོང་གི་སྐྱོན་རེད། ད་གཏན་ཚིགས་འདི་ལ་འདི་ག་སོགས་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་འདི་འགལ་སོང་ད་འགལ་བའི་གི་སྐྱོན་འདུག་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་འདི་འགལ་བའི་གི་སྐྱོན་འདུག་གང་གི་ཕྱིར་ལབ་ན་རྒྱུ་མཚན་ག་རེ་བྱས་ཟེར་ན། རྒྱུ་མཚན་གང་གི་ཕྱིར་ཟེར་ན། འཇིག་རྟེན་ན་ནི་ལྷན་ཅིག་འདྲ། གཞན་མ་ཡིན་པ་དག་ལ་མེད། རྒྱུ་མཚན་ག་རེ་བྱས་ནས་ལབ་ན། འཇིག་རྟེན་གྱི་ནང་ལོགས་ལ་ལྷན་ཅིག་ཞེས་པའི་གི་སྒྲ་དེ་ནི་གཞན་མ་ཡིན་པ་དག་ལ་མེད་ཟེར་བ་ཙམ་ལ་ལྷན་ཅིག་ཟེར་ཡིན་ན་ནི་གཞན་མང་པོ་ཅིག་མཉམ་དུ་དགོས་རེད་ཟེར་དགོས་རེད་ད། དོན་དག་རྡོག་རྡོག་འདི་ལ་དགོས་རེད་བ། ལྷན་ཅིག་ཞེས་པའི་སྒྲ་ནི། འཇིག་རྟེན་ནང་ལོགས་ལ་ལྷན་ཅིག་ཞེས་པའི་གི་སྒྲ། གཞན་མ་ཡིན་པ་དག་ལ་མེད་ལ་འདི་སྐབས་སུ། རྫས་གཞན་མ་ཡིན་པའི་གི་ཆོས་ཀྱི་སྟེང་དུ་ལྷན་ཅིག་ཞེས་ལབ་ཀྱི་མ་རེད། ལྷན་ཅིག་ཟེར་གི་སྒྲ་དེ་ག་འདྲ་ཡོང་གི་རེད་ཟེར་ན། མི་བཞི་མཉམ་དུ་ཚོགས་ན་ལྷན་ཅིག་ཚོགས་པ། རེད་བ། ལྷན་ཅིག་ཏུ་མཐོང་བ། ལྷན་ཅིག་ཏུ་འགྲོ་བ། ལྷན་ཅིག་ཏུ་བསྡད་པ་ཟེར་ནས་འདི་འདྲའི་གི་སྐད་ཆ་དེ་འབྱུང་གི་རེད་མ་གཏོགས། ཨ་ནི། གཞན་མ་ཡིན་པ་ལ་ལྷན་ཅིག་ཟེར་སྐད་ཆ་ཡོད་ཁོ་ར་ཡོད་མ་རེད། འོ་འདི་གསུངས་ཏོ། གཞན་མ་ཡིན་པ་དག་ལ་མེད། དེའི་ཕྱིར་ལྡོག་པས་ཁྱབ་ལ། རྒྱུ་མཚན་དེ་རེད་ཙང་ལྷན་ཅིག་དམིགས་ངེས་ཡིན་ན་གཞན། ཨ་ནི། ང་ཚོ་གི་ག་རེ་ལབ་རེད། ལྷན་ཅིག་དམིགས་ངེས་ཡིན་ན་གཞན་མ་ཡིན་པས་ཁྱབ་ལབ་རོ་ང་ཚོ་གི། ད་ཁོང་ག་རེ་གསུངས་པ་རེད། ལྷན་ཅིག་དམིགས་ངེས་ཡིན་ན་གཞན་ཡིན་པས་ཁྱབ་ལབ་རེད། ད་ལྡོག་པས་ཁྱབ་ལབ་ཀྱི་འདུག་འགལ་བའི་སྐྱོན་འདུག་ལབ་ཡ་འདི་རེད་བ་ད། འགལ་སྐྱོན་དེ་ར་ལབ་ཀྱི་རེད་བ། ད་ནམ་རྒྱུན་ང་ཚོ་གི་རྟགས་ཡང་དག་ཟེར་དུས་ཙམ་པ་ལྷན་ཅིག་དམིགས་ངེས་ཡིན་ན། ཨ་ནི་རྫས་གཞན་མ་ཡིན་པས་ཁྱབ་ཟེར་ནས་བསྒྲུབ་བྱའི་ཆོས་དུ་འགྲོ་གི་རེད་བ། ད་འདི་ལ་འགལ་ཡོད་ན་ནི་ད་ལྷན་ཅིག་དམིགས་ངེས་ཡིན་ན་གཞན་ཡིན་པས་ཁྱབ་ཟེར་ནས་ད་འགལ་ཁྱབ་དེ་སླེབས་ཡོང་གི་རེད་བ། འོ། དེ་རེད་ཙམ་པ་ཁྱོད་རང་གི་རྟགས་འདི་ལ་ཡ་འགལ་བའི་གི་སྐྱོན་འདུག་ག་རེ་བྱས་ནས་ལབ་དུས་ལྷན་ཅིག་དམིགས་ངེས་ཡིན་ན་གཞན་ཡིན་པས་ཁྱབ་པ་རེད་འདུག་བ། རྒྱུ་མཚན་དེའི་ཕྱིར་ན་ལྡོག་པས་ཁྱབ་སོང་། ཁྱོད་རང་གི་སྐྱོན་འདི་ལ་ཡ་ཨ་ནི་འགལ་ཁྱབ་ཀྱི་སྐྱོན་འདུག་ད་ལྡོག་པས་ཁྱབ་ལབ་ན་འགལ་བའི་གི་སྐྱོན་འདུག་ཞེས་ཏེ། ད་དེ་ནས་མ་འདི་རེད། འགྲེལ་བཤད། ཞེས་ཏེ། ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ནི་འགལ་ཏེ་ཟེར་བ་ད་ག་རང་འདུག་བ། ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ནི་འགལ་བའི་གི་སྐྱོན་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་དུས་ལྷན་ཅིག་ཡིན་ན་དུ་མ་ཡིན་དགོས། དུ་མ་ཡིན་ན་རྫས་གཞན་མིན་པ་འགལ་ཟེར་བ་ད་ད་ག་རང་རེད། ད་དེ་གི་གོང་གི་རྩ་ཚིག་དེ་གི་འགྲེལ་བཤད་གསལ་པོ་རེད། ལྷན་ཅིག་ཡིན་ན་དུ་མ་ཡིན་དགོས་རེད། ལྷན་ཅིག་པ་ཟེར་སྐད་ཆ་ཅིག་འབྱུང་གི་ཡོད་ན་ནི་མང་པོ་ཅིག་མཉམ་དུ་ཡོད་པ་ཅིག་གོ་གི་ཡོད་རེད། དུ་མ་ཡིན་དགོས། ལྷན་ཅིག་ཡིན་པ་ཡིན་ན་དུ་མ་ཡིན་དགོས། དུ་མ་ཡིན་ན་རྫས་གཞན་མིན་པ་འགལ་ལབ་ན་རྫས་གཞན་རེད་བ་ལབ་དགོས་རེད། ད་རྫས་གཞན་མིན་པ་འགལ་ན་རྫས་གཅིག་རེད་ལབ། ག་རེ་ཟེར། རྫས་གཞན་རེད་ལབ་རོ། རྫས་གཞན་མིན་པ་འགལ་ན་རྫས་གཞན་རེད་དགོས་རེད་བ། ད་རྫས་གཞན་ཡིན་དགོས་རེད་བ། ད་བྱས་ཙང་དུ་མ་ཡིན་ན་རྫས་གཞན་མིན་པ་འགལ་ན་རྫས་གཞན་རེད་ལབ་རེད། རྫས་གཞན་ཡིན་ན། ཨ་ནི་ཁྱོད་རང་གི་ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པས་ཁྱབ་ཟེར་གི་རྟགས་དེ་ལ་ལྡོག་ཁྱབ་ཏག་ཏག་གྲུབ་འགྲོ་དུས་སྐབས་སུ། ཨ་ནི་འགལ་ཁྱབ་ཀྱི་སྐྱོན་དེ་སླེབས་ཡོང་གི་འདུག་ཟེར། འགལ་ཁྱབ་ཀྱི་སྐྱོན་དེ་སླེབས་ཀྱི་འདུག་གསུངས་པ་རེད་ད། འོ། དེ་འདྲ་གསུངས་ན་སྐྱོན་མེད་ཟེར་ད། འདི་ལ་ཡང་སྐྱོན་མེད་ཟེར་སྙམ་ན་སྐྱོན་མེད་དེ། གང་ཡིན་ཟེར་ན་འདིར་ལྷན་ཅིག་པའི་དོན་ནི་ཟེར་ཙམ་པ་ད་གཙོ་བོ་དེ་ལྷན་ཅིག་ཟེར་བའི་གི་དོན་དག་ཁ་ཁ་རེད་ཤག་ལབ་དགོས་རེད་ད། སྤྱིར་བཏང་འཇིག་རྟེན་གྱི་ནང་ལོགས་ལ་ལྷན་ཅིག་ཟེར་བའི་གི་སྒྲ་དེ་ཁྱོད་རང་གིས་བཤད་པ་ནང་བཞིན་ལབ་ཡ་ཡོད་རེད། ཡིན་ནའི་ད་ལྟ་གི་སྐབས་འདིར་གྱི་ལྷན་ཅིག་ཟེར་ཡ་དེ་ནམ་རྒྱུན་དུ་ཁྱོད་རང་གིས་བཤད་པ་ནང་བཞིན་གྱི་ལྷན་ཅིག་དེ་གི་དོན་དག་གང་ཡང་མ་རེད། ད་ལྷན་ཅིག་ཟེར་ཡ་དེ་ལ་འགྲེལ་བཤད་ཁ་ཁ་བརྒྱབ་བཞག་གི་རེད། ད་ལན་སྤྲད་དེའི་སྐབས་སུ། འདིར་ཟེར་ད་སྐབས་འདིར་ཟེར། སྤྱིར་བཏང་ལྷན་ཅིག་ཟེར་བའི་གི་སྒྲ་དེ་ཁྱོད་རང་གིས་བཤད་པ་ནང་བཞིན་རེད། ཡིན་ན་ཡང་སྐབས་འདིར་ཟེར་ད། སྐབས་འདིར་ལ། ད་ལྟ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གི་སྐབས་འདིར་ལ། ལྷན་ཅིག་དམིགས་ངེས་པའི་དོན་དེ་ག་རེ་ཟེར་ན་ཟེར་ཏོག་དེ་ལྷན་ཅིག་པའི་དོན་ནི། གཉིས་སུ་སྣང་ཡང་གཉིས་སུ་མི་བདེན་པ་ལ་འཇོག་ཟེར་བ་དེ་ཙམ་ལ་ང་ཚོ་ལྷན་ཅིག་ཟེར་ལབ་པ་རེད་མ་གཏོགས། ཨ་ནི་ཁྱོད་རང་གིས་བཤད་པའི་ནང་བཞིན་གྱི་ལྷན་ཅིག་གི་དོན་གང་ཡང་མ་རེད། གཉིས་སུ་སྣང་ཡང་ལ་དེ་སྐབས་སུ་ད། ཨ་ནི་སྔོན་པོ་འཛིན་པའི་དབང་ཤེས་དང་དེ་ལ་རང་དུས་སུ་སྣང་བ་གཉིས་པོ། གཉིས་སུ་མཐོང་གི་རེད་ཟེར། མ་བརྟགས་མ་དཔྱད་པའི་ངོར་ཟེར་ན་ཡང་འདྲ། ནི་བཅད་ཤེས་ཀྱི་ངོར་ལ་ཡུལ་དང་ཡུལ་ཅན་གྱི་ཨ་ནི་གཉིས་སུ་སྣང་ན་ཡང་། གཟུང་རྣམ་དང་འཛིན་རྣམ་གྱི་ཚུལ་གཉིས་སུ་སྣང་ན་ཡང་། མི་བདེན་པ་འཇོག་ཟེར་ཙམ་པ་འདི་དངོས་གནས་བྱས་པ་ཡིན་ན་གཅིག་རང་རེད་ཟེར་བ་རེད། ཁོ་མི་བདེན་པ་ལ་འཇོག་མི་བདེན་པ་ལབ་ན་གཉིས་སུ་མི་བདེན་པ། གཉིས་ཡོད་མ་རེད་ཟེར་བ་རེད། ངོ་མ་བྱས་པ་བྱས་སོང་པ་ན་གཉིས་ཡོད་མ་རེད། དེ་ཙམ་གྱིས་ཁོ་ལ་ལྷན་ཅིག་ ཟེར་བའི་གི་དོན་དག་དེ་ལབ་པ་རེད། ཁྱོད་རང་གིས་བཤད་པའི་གི་ལྷན་ཅིག་དང་འདྲ་གི་མ་རེད། སྐབས་འདིར་གི་ལྷན་ཅིག་ཟེར་དང་ཁྱོད་རང་གིས་བཤད་པའི་གི་ལྷན་ཅིག་གཉིས་པོ་འདྲ་གི་མ་རེད། དེའི་རྒྱུ་མཚན་གྱིས་ཁྱོད་རང་གིས་བཤད་པའི་ལྷན་ཅིག་གི་སྐྱོན་འདི་ང་ཚོ་གི་ལྷན་ཅིག་གི་སྟེང་དུ་ཞུགས་གི་མ་རེད། གལ་སྲིད་ལྷན་ཅིག་གི་དོན་དག་རང་ཁ་ཁ་རེད། ལན་འདི་བྱས་པ་རེད། གཉིས་སུ་མི་བདེན་པ་ལ་འཇོག་པའི་ཕྱིར་རོ། ད་གསུམ་པ་ནི། ད་གསུམ་པ་དེ་ག་རེ་རེད། མ་ངེས་པའི་གི་སྐྱོན་ཟེར་དེ་རེད། ཐ་དད་ཡིན་ན་མ་ངེས་ཏེ། ཟེར་དེ་རེད་ད། ཐ་དད་ཡིན་ན་མ་ངེས་ཟེར་ཙམ་ཐ་དད་ཡིན་ན་ཟེར་ད་ང་རང་ཚོ་གི་གསུངས་པ་རེད་བ། གལ་སྲིད། ཨ་ནི། རྫས་ཐ་དད་ཡིན་པ་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་ནས་ང་ཚོ་གི་ལྡོག་ཁྱབ་དེ་འདྲ་སྒྲུབ་པ་རེད་བ། ད་གིན་གོང་གི་ད་ང་ཚོ་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ལྡོག་ཁྱབ་འདི་རེད་བ། རྫས་གཞན་ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་ནས་གང་ཡིན་ཟེར་ན། རྫས་གཞན་ཐ་དད་ཡིན་པ་ལ་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་ཁེགས་ཟེར་ནས་གོང་དུ་འགྲོ་སོང་ཨ། བྱས་ཙང་དེ་ལ་ཙམ་མ་ལ་ལྷན་ཅིག་རྫས་ཐ་དད་ཡིན་པ་ཡིན་ན། ལྷན་ཅིག་དམིགས་ངེས་མ་ཡིན་པའི་གི་ཁྱབ་ཟེར་བ་འདི་ལ་ཁྱབ་པ་མི་འདུག་ཟེར་དགོས་རེད་ད། མ་ངེས་པའི་སྐྱོན་འདུག་ཟེར། འོ་འདི་ལ་ཁྱབ་པ་མི་འདུག་ཟེར། ལྡོག་ཁྱབ་འདི་ལ་ཁྱབ་པ་མི་འདུག་ཟེར་ད། གཙོ་བོ་འདི་ཁྱོད་རང་གི་སྐྱོན། ཁྱབ་པ་འདི་ལ་མ་ངེས་པའི་གི་མ་ཁྱབ་པའི་གི་སྐྱོན་འདུག་གསུང་དགོས་རེད་ད། གལ་སྲིད་རྫས་ཐ་དད་ཡིན་ལ་ལྷན་ཅིག་དམིགས་ངེས་མ་ཡིན་པའི་གི་ཁྱབ་སོང་ན། དེ་ནས་ང་ཚོ་གི་འདི་འདྲ་རེད་བ། ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ། ལྷན་ཅིག་དམིགས་ངེས་ཡིན་ན་ཐ་དད་མ་ཡིན་པས་ཁྱབ་ཟེར་བ། ད་ལྟ་གི་ད་སྐབས་ལ་ང་ཚོ་སྐབས་སྦྱོར་སྐབས་འདིར་བསྟན་གྱི་རྟགས་སྦྱོར་འདི་རེད་བ། ལྷན་ཅིག་དམིགས་ངེས་ཡིན་ན་ཐ་དད་མ་ཡིན་པས་ཁྱབ། ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་འགྲོ་དགོས་རེད་བ་ད། རེད་བ། ལྷན་ཅིག་དམིགས་ངེས་ཡིན་ན། ཨ་ནི་རྫས་གཅིག་ད་ང་ཚོ་ཡ་རྫས་གཞན་མ་ཡིན་པས་ཁྱབ། ཨ་ནི་རྫས་གཅིག་ཡིན་པས་ཁྱབ་ཟེར་བ་ད་བསྒྲུབ་བྱའི་ཆོས་གཉིས་རེད་བ། ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པས་ཁྱབ་པ། རྫས་གཅིག་ཡིན་པས་ཁྱབ་པ། དེ་ནས་ད་རྫས་གཞན་རྫས་ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་པ་ཟེར་ནས་མར་འགྲོ་རེད་བ། འོ་འདི་ལ་སྐྱོན་བཏང་དགོས་རེད་ད། ད་འདི་གསུངས་དོ། འོ་འདི་ལ་མ་ངེས་ཏེ། ཐ་དད་ཡིན་ན་མ་ངེས་ཏེ། ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་འདི་ལ་ངེས་པ་མི་འདུག་ཟེར། འདི་ལ་ཁྱབ་པ་ཏག་ཏག་ཞུགས་ཀྱི་མི་འདུག་ཟེར། རྒྱུ་མཚན་ག་རེ་བྱས་ནས་ལ་འདིའི་སྐབས་སུ་ཐ་དད་ཡིན་པ་ལ་ལྷན་ཅིག་དམིགས་ངེས་ཡིན་པ་ཡང་འདུག་ཟེར་གོ་དོན་དག་རྡོག་རྡོག་དེ་ད། ཐ་དད་ཡིན་ལ། ཨ་ནི་ལྷན་ཅིག་དམིགས་ངེས་ཡིན་པ་ཡང་འདུག་ཟེར་གོ་རེད། རེད་བ། ད་ང་ཚོ་མ་ངེས་པ་ལ་འདི་ཁས་ལེན་དགོས་རེད། མ་ངེས་པའི་མཚན་གཞི་དེ་ད་ང་ཚོ་གི་ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་ལ་འདི་སྐབས་སུ་འདི་ལ་ཁྱབ་པ་མི་འདུག་ག་རེ་ཟེར་ན། ཐ་དད་ཡིན་ལ་ལྷན་ཅིག་དམིགས་ངེས་ཡིན་པ་ཅིག་ཡང་འདུག་ཟེར་ནས་ཁས་ལེན་དགོས་རེད་མཚན་གཞི་དེ། འོ་འདི་གསུང་དགོས་རེད་ད་འདི་ནས་མ། དེ་ཡང་། ཐ་དད་ཡིན་ན་མ་ངེས་ཏེ། སངས་རྒྱས་ཡེ་ཤེས་གཞན་སེམས་དང་། སེམས་དང་སེམས་བྱུང་དག་གིས་ཀྱང་། གཏན་ཚིགས་འདི་ནི་འཁྲུལ་ཕྱིར་རོ། ཟེར་འོ་ད་ཆོས་ཅན་རེད། འདི་ནས་མ་སངས་རྒྱས་ཀྱི་ཡེ་ཤེས་དང་། ཨ་ནི་གཞན་སེམས་སོ་སོ་སྐྱེ་བོ་དང་། སངས་རྒྱས་ཀྱི་ཡེ་ཤེས་དང་གཞན་སེམས་ལ་དེ་སོ་སོ་སྐྱེ་བོ་གི་སེམས་རེད། སེམས་དང་སེམས་བྱུང་། འོ་དེ་ཚོ་གིས་ཀྱང་གཏན་ཚིགས་འདི་ནི་འཁྲུལ་ལ་དེ་སྐབས་སུ། ཨ་ནི་ད་ལྟ་གི་ཁྱོད་རང་གིས་བཤད་པའི་གི་ལྷན་ཅིག་དམིགས་ངེས་ཀྱི་གཏན་ཚིགས་འདི་ནི་འཁྲུལ་ལ་ན་རྟགས་ཡང་དག་རེད་མི་འདུག་ཟེར་རེད་ད། ཁྱོད་རང་གིས་བཤད་པའི་གི་གཏན་ཚིགས་འདི་ནི་ཨ་ནི་འཁྲུལ་ཕྱིར་རོ་ཟེར་ན་ནི་རྟགས་ཡང་དག་རེད་མི་འདུག་ག་རེ་བྱས་ནས་ལ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་དང་། སོ་སོ་སྐྱེ་བོ་གི་སེམས་གཉིས་པོ་དེ། རྫས་ཐ་དད་རེད། ཡིན་ན་ཡང་ལྷན་ཅིག་དམིགས་ངེས་རེད་ཟེར་བཤད་ཀྱི་ཡོད་རེད། ཁོས་བཤད་ཡ་དེ། ཁོས་བཤད་ཡ་ལ་འདི་བཤད་ཡ་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སེམས་དང་སོ་སོ་སྐྱེ་བོ་གི་སེམས་གཉིས་པོ་རྫས་ཐ་དད་ཡིན་པ་ཡིན་ན་ཡང་ཁོ་ལྷན་ཅིག་དམིགས་ངེས་རེད། དེའི་རྒྱུ་མཚན་གྱིས་རྫས་ཐ་དད་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་ཡ་དེ་ལ་འགྲིག་གི་མི་འདུག་ཟེར་གསུངས་པ་རེད། ད་གལ་སྲིད་ཁྱོད་རང་གི་རྫས་ཐ་དད་ཡིན་ན། ལྷན་ཅིག་དམིགས་ངེས་མ་ཡིན་པའི་གི་ཁྱབ་ཟེར་ལབ་ན་ད་ངས་སྐྱོན་འདི་བཏང་གི་ཡིན་ཟེར་གསུངས་པ་རེད། ད་གསུང་གི་འདུག་དེ་ད་རྟགས་སྦྱོར་བཀོད་ཀྱི་འདུག་དེ་ནས་མ། སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེ་གི་ཤེས་པ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་དགོས་རེད་ད། ད་རྫས་གཞན་མ་ཡིན་པ་ཆགས་འགྲོ་ས་རེད། ག་རེ་ཟེར་ན་ལྷན་ཅིག་དམིགས་ངེས་རེད་འདུག་ཨ། དེ་རེད་ཙམ་མ་ལ། ཁོ་རང་གི་འདོད་པ་འདི་ག་རེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དང་སོ་སྐྱེ་གི་ཤེས་པ་གཉིས་པོ་དེ་རྫས་གཞན་ཡིན་པ་གཞིར་བཞག་དེ་ནས་ག་རེ་རེད། ལྷན་ཅིག་དམིགས་ངེས་ཡིན་པ་ཡང་གཞིར་བཞག་ད་ང་ཚོ་གིས་རྫས་གཞན་ཡིན་ན་ལྷན་ཅིག་དམིགས་ངེས་མ་ཡིན་པས་ཁྱབ་ཟེར་ལབ་ཡོང་དུས། ད་ང་ཚོ་འདི་ལ་ཁོང་གིས་མི་འདོད་པ་ཐལ་བ་དེ་ག་རེ་འཕེན་པ་རེད། དེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དང་སོ་སྐྱེ་གི་ཤེས་པ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར། ལྷན་ཅིག་དམིགས་ངེས་ཡིན་ན་རྫས་གཞན་མ་ཡིན་པས་ཁྱབ་པ་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་ནས་འགྲོ་དགོས་རེད་བ། ད་ང་ཚོ་ལ་སྐྱོན་འདི་བཏང་དགོས་རེད་བ། ཁོ་གིས་འོ་འདི་གསུང་དགོས་རེད། སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན། སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེའི་ཤེས་པ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་གཅིག་རེད། ཡང་ཐལ་འགྱུར་གཞན་པ་གཅིག་རེད། སེམས་དང་སེམས་བྱུང་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ན་ཐལ་འགྱུར་གཉིས་པ་རེད། ཡང་ཐལ་འགྱུར་གསུམ་པ་རེད། སྣང་བ་དང་གཟུགས་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་ནས། འོ་དེ་འདྲའི་གི་ཐལ་འགྱུར་གསུམ་ཡོད་རེད། ད་འདི་ཐལ་འགྱུར་གསུམ་གྱི་འདོད་པ་འདི་ཁོ་རང་གཅིག་ཁོ་རང་གི་ཨ་ནི་འདོད་པ་གཅིག་པ་རེད། སེམས་དང་སེམས་བྱུང་། ཁོ་རང་གི་བསམ་པ་ལ་རྫས་གཞན་རེད། ཡིན་ན་ཡང་ལྷན་ཅིག་དམིགས་ངེས་རེད་དྲན་གྱི་ཡོད་ས་རེད། དེ་ནས་ད་ག་ནང་བཞིན་སྣང་བ་དང་གཟུགས་གཉིས་པོ་ཡང་རྫས་གཞན་རེད། ཡིན་ན་ཡང་ལྷན་ཅིག་དམིགས་ངེས་རེད་ཟེར་དྲན་གྱི་ཡོད་ས་རེད། དེའི་རྒྱུ་མཚན་གྱིས་རྫས་གཞན་ཡིན་ན་ཨ་ནི་ལྷན་ཅིག་དམིགས་ངེས་མ་ཡིན་པའི་ཁྱབ་པ་མི་འདུག་ཟེར། རྫས་གཞན་ཡིན་པ་ལ་ལྷན་ཅིག་དམིགས་ངེས་ཡིན་པ་ཡང་འདུག་ཟེར་ན་ད་མཚན་གཞི་གི་ཁྱི་སླེབས་ནས་དེ་ཁོ་གི་རྫས་གཞན་མ་ཡིན་པ་སྒྲུབ་པ་རེད། ང་ཚོ་ལ་སྐྱོན་བཏང་པ་རེད། ད་དེ་ལྟ་བུ་གི་ཐལ་འགྱུར་གསུམ་ཡོད་པའི་ནང་ནས་ད་ང་ཚོ་གི་ལན་སྤྲད་དགོས་རེད། དེ་ནས་མ། ད་ལན་སྤྲད་དེ་སྐབས་སུ་གཙོ་བོ་ད་སེམས་ཙམ་པ་གི་ལན་སྤྲད་ཀྱི་འདུག་དེ་ནས་མ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་སྙམ་ན། ཐལ་བ་དང་པོའི་གཏན་ཚིགས་མ་གྲུབ་ཟེར། ད་ཐལ་བ་དང་པོའི་གཏན་ཚིགས་མ་གྲུབ་ལབ་ཡ་དེ་ལ་ང་ཚོ་གི་སངས་རྒྱས་ཀྱི་ཡེ་ཤེས་དང་། ཨ་ནི་སོ་སོ་སྐྱེ་བོ་གི་ཤེས་པ་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཡིན་པ་ཁོ་རང་རྟགས་མ་གྲུབ་པ་རེད། ཁོ་རང་ལྷན་ཅིག་དམིགས་ངེས་ཡིན་པ་གཞིར་བཞག་བཞིན་སྐྱོན་བཏང་གི་འདུག་འོ་དེ་ང་ཚོ་གི་རྟགས་མ་གྲུབ། སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེའི་ཤེས་པ་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གི་རྟགས་མ་གྲུབ་པ་རེད། ལྷན་ཅིག་དམིགས་ངེས་ཡིན་པ་རྟགས་མ་གྲུབ། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཤེས་པ་དང་དེ་གཉིས་པོ་ལ་ལྷན་ཅིག་དམིགས་ངེས་མ་རེད་ཟེར་ལབ་པ་རེད། གཏན་ཚིགས་མ་གྲུབ་སྟེ། གལ་སྲིད་ཡིན་པ་ཡིན་ན་ཁྱོད་རང་ལ་སྐྱོན་དེ་འདྲ་སླེབས་ཀྱི་རེད་ཟེར། ད་སྐྱོན་ཕར་བཏང་དགོས་རེད་ད། གལ་སྲིད་སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེ་གི་ཤེས་པ་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཡིན་པ་ཡིན་ན། ཁྱོད་རང་ལ་ཡང་དེ་འདྲ་ཅིག་གཏོང་གི་ཡིན་ཟེར་ད། སོ་སྐྱེའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཆོས་ཅན། ཨ་ནི་སངས་རྒྱས་ཀྱི་ཡེ་ཤེས་དམིགས་པར་ཐལ། ཨ་ནི་དེ་གཉིས་པོ་ལྷན་ཅིག་དམིགས་ངེས་ཡིན་པ་གང་ཞིག་སོ་སྐྱེའི་ཤེས་པ་དམིགས་པའི་ཕྱིར། དེ་ལ་ཡིན་གཅིག་མིན་གཅིག་ཨ་ནི་དེ་གཉིས་ལྷན་ཅིག་དམིགས་པ་གང་ཞིག་ཟེར་དེ་གོ་བ་བླང་དགོས་རེད་ད། འདི་གི་རྟགས་ཅིག་ཡོད་པ་གཞིར་བཞག་ཅིག་བཏང་དགོས་རེད་ཁོ། དེ་གཉིས་དེ་དམིགས་པའི་ཕྱིར་ལབ་པའི་སྐབས་སུ། འོ་དེ་འདྲ་ཅིག་སྐྱོན་སླེབས་ཀྱི་རེད། སོ་སྐྱེའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་ཅིག་ཡོད་རེད་བ། སོ་སྐྱེའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་འདི་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་དེ་དམིགས་ཀྱི་རེད་པས། རྒྱུ་མཚན་ག་རེ་བྱས་ནས་ལབ་དུས། སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེའི་ཤེས་པ་གཉིས་པོ་དེ་ལྷན་ཅིག་དམིགས་ངེས་རེད་ཟེར་ནས་ཁྱོད་རང་གིས་འདོད་པ་གང་ཞིག་ཨ་ནི་སོ་སྐྱེ་གི་ཤེས་པ་དམིགས་པའི་ཕྱིར། ཁྱབ་པ་ཡོད་དེ། ལྷན་ཅིག་ཏུ་ཡོད་པ་ཡིན་ན། དེ་གཅིག་མཐོང་ལ་གཅིག་མ་མཐོང་བ་མེད་དགོས་རེད་བ། བྱས་ཙང་། ཨ་ནི་གལ་སྲིད་ཁྱོད་རང་གིས་དེ་འདྲ་ལབ་ན། དེ་ནི་སོ་སྐྱེའི་ཤེས་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་སངས་རྒྱས་ཀྱི་ཡེ་ཤེས་དམིགས་པར་ཐལ་བའི་གི་སྐྱོན་དེ་ཁྱོད་རང་གི་སྟེང་དུ་སླེབས་ཀྱི་འདུག་འོ་བྱས་ཙང་ང་ཚོ་གིས་སངས་རྒྱས་ཀྱི་ཡེ་ཤེས་དང་སོ་སྐྱེ་གི་ཤེས་པ་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཡིན་པ་རྟགས་མ་གྲུབ་ལབ་ཀྱི་ཡིན་ལབ་པ། བྱས་ཙང་དེ་རུ་ཚང་མ་ཁྱོད་རང་གི་སྐྱོན་དེ་མེད། ཐལ་བ་གཉིས་པ་ལ་འདོད་ཟེར་ད། སོ་སྐྱེ་གི་ཤེས་པ་གཉིས་པོ་ཆོས་ཅན། མ་རེད། སེམས་དང་སེམས་བྱུང་གཉིས་པོ་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རེད་དོ། འོ་ད་ཐལ་བ་གཉིས་པ་ལ་འདོད། ཐལ་བ་གཉིས་པ་ལ་འདོད། ག་རེ་བྱས་ནས་ལབ་དུས། མདོ་སྡེ་པ་ཡན་ཆད་ལབ་དུས་སྐབས་མདོ་སྡེ་པ་སེམས་ཙམ་པ་ད་དབུ་མ་པ་ཆ་ཚང་ཡིན་ས་རེད་བ། མདོ་སྡེ་པ་ཡན་ཆད་ཀྱིས། སེམས་དང་སེམས་བྱུང་གཉིས་པོ་དེ་རྫས་གཞན་མ་ཡིན་པ་འདོད་ཀྱི་ཡོད་རེད། རྒྱུ་མཚན་དེ་རེད་ཙང་ཁྱོད་རང་རྫས་གཞན་མ་ཡིན་པར་ཐལ་ལབ་ན་འདོད་ལབ་ཀྱིན་རྫས་གཅིག་རེད་ལབ་རེད། ད་དོན་དག་རྡོག་རྡོག་དེ་རེད་བ། སེམས་དང་སེམས་བྱུང་གཉིས་པོ་དེ་རྫས་གཞན་མ་ཡིན་པར་འདོད། ཐལ་འགྱུར་གཉིས་པ་ལ་འདོད་ལབ་ཀྱི་ཡིན། རྒྱུ་མཚན་ག་རེ་བྱས་ན་དེ་མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་ལ་སེམས་དང་སེམས་བྱུང་གཉིས་པོ་དེ་རྫས་གཅིག་ཡིན་ཟེར་དགོས་རེད་ད། ཐལ་བ་གཉིས་པ་ལ་འདོད་ལབ་ན། རྫས་གཞན་མ་ཡིན་པར་འདོད། འོ་འདི་ཏག་ཏག་འགྲིག་དེ་རེད། དེ་ནས་ཐལ་བ་གསུམ་པ་འདི་རེད་བ། སྣང་བ་དང་གཟུགས་ཆོས་ཅན། རྫས་གཞན་མ་ཡིན་པར་ཐལ་ཟེར་དེ་རེད་བ། སྣང་བ་དང་གཟུགས་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གི་ཐལ་བ་གསུམ་པ་ལ། ད་འདི་ལ་ལན་སྤྲད་དེ་སྐབས་སུ་ལན་འདི་ཕྱེ་ནས་སྤྲད་དགོས་ཀྱི་འདུག་བ། ཁ་ཐུག་སྤྲད་ཡོད་ས་མ་རེད། ད་འདི་ལ་ག་རེ་ཟེར་ན། ལན་རྒྱབ་སྟངས་གཉིས་སུ་ཡོང་གི་འདུག་བ། དེ་བྱས་ན་ཨ་ནི་ལན་འདི་ཕྱེ་ནས་སྤྲད་ཀྱི་འདུག་ལན་འདི་རྣམ་པར་ཕྱེ་ནས་སྤྲད་ཀྱི་འདུག་འདི་ནས་མ། ཐལ་བ་གསུམ་པ་ནི། གཟུགས་དམིགས་པ་སྣང་བ་ལ་ལྟོས་པའི་གང་ཟག་གི་ངོར། འདི་གཉིས་རྫས་གཞན་མ་ཡིན་པར་འདོད། ལྕགས་གོང་དམར་འབར་བར་འགྱུར་བ་བཞིན། འོ་ད། ཨ་ནི་གཟུགས་མཐོང་པའི་སྐབས་སུ། གཟུགས་དམིགས་པ་ལ། གཟུགས་དམིགས་པའི་སྐབས་སུ་ཡིན་གཅིག་མིན་གཅིག་སྣང་བ། དཔེར་ན་འོད་ལྟ་བུ་ལ་ལྟོས་དགོས་པའི་གི་གང་ཟག་མི་ལྟ་བུ་ལ་གཞིར་བཞག་ན། ཨ་ནི་འདོད་ལབ་ཀྱི་ཡིན། རྫས་གཞན་མ་ཡིན་པ་འདོད་ལབ་ཀྱི་ཡིན། གང་ཟག་གི་ང་ཚོ་གཟུགས་དམིགས་པ་ལ། ཡིན་གཅིག་མིན་གཅིག་སྣང་བ་འོད་ལྟ་བུ་ལ་ལྟོས་དགོས་པའི་གི་གང་ཟག་མི་ལྟ་བུ་གི་ངོར། གཏན་ཚིགས་འདི་བཀོད་པ་ཡིན་ན། རྫས་གཞན་མ་ཡིན་པར་ཐལ་ལབ་ན་འདོད་ལབ་ཀྱི་ཡིན། རོ། དེ་རྫས་གཞན་མ་རེད། དཔེར་ན་ལྕགས་གོང་དམར་འབར་བར་གྱུར་པ་བཞིན། ལྕགས་ཀྱི་གོང་བུ་དམར་འབར་བ་གཉིས་པོ་དེ་རྫས་གཞན་མ་ཡིན་པ་ནང་བཞིན་རེད། དེ་ནས་གཟུགས་དམིགས་པ་སྣང་བ་ལ་མ་ལྟོས་པའི་སྤྱི་ལ་ཟེར། ད་གཟུགས་དམིགས་པའི་སྐབས་སུ་སྣང་བ་འོད་ལ་ལྟོས་མ་དགོས་པའི་གི་སེམས་ཅན་དུད་འགྲོའི་སྤྱི་ལ་ལབ་ན་ནི་གཞི་མེད་དེ་རེད་བ། ཀེཊ། ཁོང་ལྟ་བུ་གི་ངོར་བཀོད་པ་ཡིན་ན་དེ་གཏན་ཚིགས་འདི་ལ་མ་གྲུབ་པ་ཟེར་ནས་ཁོ་གིས་ལན་རྒྱབ་ཀྱི་ཡིན། ད་དུད་འགྲོ་ཨ་ནི་གཞི་མེད་ཀྱི་ཚབ་བྱས་ནས་ལན་སྤྲད་པ་རེད་ད། ཨ་ནི་དུད་འགྲོ་སེམས་ཅན་ཨ་ནི་གཞི་མེད་ལྟ་བུ་བྱས་ན། སྤྱི་ལ་ལྟ་བུ་བྱས་ན། གཟུགས་མཐོང་བར་བྱེད་པ་ལ་འོད་ལ་ལྟོས་དགོས་ཀྱི་ཡོད་ས་མ་རེད་ཁོ། དགོང་དག་ནག་ཁུང་ནང་ལ་ཡང་མཐོང་གི་ཡོད་ས་རེད་ཁོ། སྤྱི་ལ་ལྟ་བུ་བྱས་ན། ཨ་ནི་ང་ཚོ་མི་ལྟ་བུ་བྱས་ན་གཟུགས་མཐོང་དགོས་ན་ཡིན་གཅིག་མིན་གཅིག་འོད་ལ་ལྟོས་དགོས་ཀྱི་འདུག་འོད་ལ། ཨ་ནི་འོད་ཉི་མའི་གི་འོད་དང་གློག་དང་སོགས་མེད་ན་ང་ཚོ་ནག་ཁུང་ནང་ལ་མཐོང་ཡ་མེད་ཡ། གཟུགས་མཐོང་ཡ་མེད་ཡ། ཡིན་ན་ཡང་གཞི་མིག་གིས་མཐོང་གི་ཡོད་ས་རེད་བ། གཞི་མིག་གིས་དགོང་དག་མཚན་གུང་ལ་ཡང་ཨ་ནི་གཟུགས་མཐོང་གི་ཡོད་ས་རེད་ཁོ། སྣང་བ་གང་ཡང་མེད་ན་ཡང་མཐོང་གི་ཡོད་ས་རེད་ཁོ། འདི་གསུངས་འདུག་འདི་བྱས་ནས་ཨ་ནི་གཟུགས་དམིགས་པ་སྣང་བ་ལ་མ་ལྟོས་པ་ཟེར། གཟུགས་དམིགས་པ་ལ་སྣང་བ་འོད་ལྟ་བུ་ལ་ལྟོས་མ་དགོས་པའི་གི་སེམས་ཅན་བྱི་ལ་ལྟ་བུའི་གི་ངོར་བཀོད་པ་ཡིན་ན་དེ་གཏན་ཚིགས་དེ་མ་གྲུབ་པ་རེད། ཁྱོད་རང་བཀོད་པའི་གི་གཏན་ཚིགས་དེ་མ་གྲུབ་པ་རེད། རྒྱུ་མཚན་ག་རེ་བྱས་ནས་ཟེར། མ་གྲུབ་པའི་རྒྱུ་མཚན་ག་རེ་བྱས་ནས་ལབ་དུས་སྐབས་སུ། དེ་ཡི་ལབ་དུས་སྐབས་སུ་འབྲེལ་སྒྲ་མ་རེད། ས་དགོས་རེད་ས། བྱེད་སྒྲ་དགོས་རེད་བྱེད་སྒྲ། དེ་ཡི་ཟེར་ནས། བྱི་ལ་དེ་ཡི་ཟེར་དགོས་རེད་བ། བྱི་ལ་དེ་ཡི། གཟུགས་མ་དམིགས་པའི་ཚེ། གཟུགས་མ་དམིགས་ཚེ་སྣང་བ་དམིགས་པ་ན་ཡོད། སྣང་བ་དམིགས་པ་ན་གཟུགས་མ་དམིགས་པ་ཡང་ཡོད་པའི་ཕྱིར་ཟེར། གཟུགས་མ་དམིགས་པའི་ཚེ་མ་རེད། གཟུགས་དམིགས་པའི་ཚེ་ཟེར་འགྲོ་དགོས་རེད། གཟུགས་དམིགས་པའི་ཚེ་ཁོ་སྣང་བ་ལ་མ་ལྟོས་པའི་གི་སྐད་ཆ་བཤད་དགོས་རེད་ད་ལྟ། གཟུགས་དམིགས་པའི་ཚེ། སྣང་བ་དམིགས་པ་ལ་ཡང་ཡོད་ཟེར། འོ་འདི་མ་རེད། གཟུགས་དམིགས་པའི་ཚེ་སྣང་བ་མ་དམིགས་པ་ལ་ཡང་ཡོད་ཟེར་དགོས་རེད། དེ་མ་སྦྱར་དགོས་རེད་མ། གཟུགས་དམིགས་པ། གཟུགས་དམིགས་པའི་ཚེ། སྣང་བ་མ་དམིགས་པ་ཡང་ཡོད། ཁོ། སེམས་ཅན་བྱི་ལི་ལྟ་བུ་ཅིག་ཡིན་ན་དགོང་དག་མཚན་གུང་ལ་གཟུགས་འདི་མཐོང་དུས་སྐབས་སུ་སྣང་བ་མཐོང་ཡ་ཡོད་མ་རེད་བ་ཁོ་ལ། ཁོ་སྣང་བ་མཐོང་གི་མ་རེད་བ། དེའི་སྐབས་སུ་སྣང་བ་ཡོད་མ་རེད་བ། དེ་མཚན་གུང་ལ་སྣང་བ་ཡོད་གང་ཡང་མེད་ན་ཡང་ཁོ་གཟུགས་མཐོང་དུས་ཡོད་རེད་བ་ཁོ་གིས། བྱས་ཙང་ཁོ་ལྟ་བུ་ལ་གཟུགས་དམིགས་པའི་ཚེ་སྣང་བ་མ་དམིགས་པ་ཡང་ཡོད་ཟེར། མ་སྦྱར་དགོས་རེད་འདི་ལ། སྣང་བ་མ་དམིགས་པ་ལ་ཡང་ཡོད། སྣང་བ་དམིགས་པ་ན་གཟུགས་མ་དམིགས་པ་ཡང་ཡོད་ཟེར། འོ་ད་སྣང་བ་འོད་ལྟ་བུ་དེ་མཐོང་དུས་སྐབས་སུ་ཨ་ནི་གཟུགས་མ་དམིགས་པ་དེ་འདྲ་ཡང་ཡོང་གི་ཡོད་རེད། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཁྱོད་རང་གི་གཏན་ཚིགས་དེ་མ་གྲུབ་པ་རེད་ཤག་ད་འདི་ཨ་ནི་གང་ཟག་ཕྱེ་ནས་བཤད་པ་རེད་བ། གང་ཟག་མི་ལྟ་བུའི་གི་ངོར་ལ་བཀོད་པ་ཡིན་ན་ཨ་ནི། གཏན་ཚིགས་འདི་ལ་ག་རེ་ལབ་སོང་། འདོད་ལབ་ཀྱི་ཡིན། རེད་བ། རྫས་གཞན་མ་ཡིན་པ་འདོད་ལབ་ཀྱི་ཡིན། བྱི་ལི་ལྟ་བུ་གི་ངོར་ལྟོས་པ་ཡིན་ན། འདིའི་གཏན་ཚིགས་དེ་མ་གྲུབ་པ་ཡིན། འོ་ད་སྣང་བ་དང་གཟུགས་ཆོས་ཅན། རྫས་གཞན་མ་ཡིན་པར་ཐལ། ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་གཞི་མེད་ལ་བཀོད་ན་རྟགས་མ་གྲུབ་པ་ཡིན། དེ་ལྟ་བུའི་གཏན་ཚིགས་དེ་མི་ལ་བཀོད་ན་འདོད་ལབ་ཀྱི་ཡིན། སྣང་བ་དང་གཟུགས་གཉིས་པོ་རྫས་གཞན་མ་ཡིན་པར་འདོད། འོ་དེ་རེད། སྣང་བ་དམིགས་པ་ན་གཟུགས་མ་དམིགས་པ་ཡང་ཡོད་པའི་ཕྱིར་རོ། འོ་ཡ་ད་དེ་ཙམ་གྱིས་ག་རེ་རྫོགས་པ་རེད་ཟེར་ན་རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ་ཟེར་དེ་རེད། ད་རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ། ད་ང་རང་ཚོ་གིས་ལྷན་ཅིག་དམིགས་ངེས་ཀྱི་རྟགས་དེ་རྟགས་ཡང་དག་རེད་ཟེར་གསུངས་པ་རེད་བ། འོ་འདི་ལ་མ་ངེས་པའི་གི་སྐྱོན་དང་མ་གྲུབ་པའི་གི་སྐྱོན་དང་འགལ་བའི་གི་སྐྱོན་གསུམ་སླེབས་ཀྱི་འདུག་ཟེར་ནས་བྱེ་བྲག་སྨྲ་བའི་སློབ་དཔོན་གྱིས་སྐྱོན་བཏང་གི་འདུག་བ། འོ་དེ་སྐྱོན་དེ་ཚོ་སྐྱོན་སྤོང་བྱས་ཚར་བ་རེད། ད་སྐྱོན་སྤོང་བྱས་ཡོང་དུས་ཙམ་པ་ལ་དེ་ང་རང་ཚོ་གི་རྟགས་དེ་རང་རྐྱ་རྟགས་ཡང་དག་ལྷག་བསྡད་ཡོད་རེད། ད་རྟགས་ཡང་དག་མ་ཡིན་པ་སྒྲུབ་ཐུབ་ཡོད་མ་རེད། ཁོ་གིས་རྟགས་ལྟར་སྣང་དུ་སྒྲུབ་ཐུབ་ཡོད་མ་རེད། རྟགས་ཡང་དག་རང་རྐྱ་ལྷག་པ་རེད། འོ་དེ་རེད། ད་རྟགས་ཀྱི་ཚུལ་ལ་རྩོད་པ་སྤོང་བ་ཟེར། ད་དེ་ནས་མ། སེམས་ཙམ་པའི་གི་གྲུབ་མཐའ། ད་སེམས་ཙམ་པའི་གི་གྲུབ་མཐའ་བྱེད་རོགས། ད་འོ་དེ་ལ་ཡ་ཨ་ནི་ཡང་རྩོད་པ་བྱེད་ཡོད་ཟེར་རོགས། དེ་ལ་སྐྱོན་སྤོང་བྱེད་ཀྱི་ཡིན། འོ་ཡ་དེ་ཤག